and insightful discussion about history, culture, politics, religion, migration, and so forth. Although the conference is titled, as you can see, Tibet-Himalaya Relations, and despite a hyphen between Tibet and Himalaya, listening to the scholars, eminent scholars, for the past five days has made it very clear that both Tibet and Himalaya share deeply complex and layered historical, political, and cultural relations, one that is influenced by movement of people across borders, leading to exchange of ideas, leading to exchange of cultures and political ideas between the two. Furthermore, I would also like to state my personal delight that, unlike in the past 50 years, where the Himalayan studies and the Tibetan studies are predominated by non-Himalayan and non-Tibetan individuals and scholars, as this morning, as we hear from Khenchen Lha Tsering la, in his presentation, when he actually mentioned that in Hindi, "अगर आप अंग्रेज नहीं जानते हो, तो आप पीछे रह गए।" So that सोच, that mindset, as we call it, colonial mindset, dominated Himalayan and Tibetan studies for now. But this conference has strongly encouraged native scholars to give our own perspective on the relations between Tibet and Himalaya. And finally, I particularly believe that this conference is a milestone. As one of the speakers noted in his presentation, it is a milestone because of the fact that we could able to invite eminent scholars, both young and established scholars from Ladakh, Lahaul, Spiti, Tawang, Sikkim, Bhutan, Nepal, and Uttarakhand. Uttarakhand, a place we least heard of during any of the Tibetan seminars and conferences. It is indeed an important addition to the Tibetan studies and Himalayan studies. And nonetheless, the presence of the royal family amongst us and for sharing with us your family's genealogy was a significant contribution to this conference and to the Tibetan and Himalayan studies at large. For this, we extend our deepest gratitude. Now, without further delay, to make this occasion more joyful, we are pleased to announce the successful signing of Memorandum of Understanding between Tibet Policy Institute and Namgyal Institute of Tibetology based in Sikkim. For this, may I request སྐུ་ངོ་ཟླ་བ་ཚེ་རིང་ལགས, Director of Tibet Policy Institute, and Dr. Pasang Dorje Pempu, Director of Namgyal Institute of Tibetology, to please come forward and sign the memorandum. Thank you. May I now request Dr. Pasang Dorje Pempu la, Director of Namgyal Institute of Tibetology, to say a few words. སྐུ་གཟུགས་བཟང་པོ། བཀྲ་ཤིས་བདེ་ལེགས and namaskar to one and all. I, on behalf of the Namgyal Institute of Tibetology, would like to thank each and everyone present here, greet everyone here, and also like to thank the Tibet Policy Institute, the Dalai Lama Institute of Higher Education, the College of Higher Tibetan Studies, and the Menlam Charitable Trust for this lovely workshop and we have had this past five days. It was a very insightful experience, and I must say that I'll be taking back a lot of memories. Of course, I had been handicapped by my lack of understanding, my lack of knowledge of Tibetan language, which gives me a pain in my heart. Actually, I should have made more effort in the past, but then at that time, I think Tibetan was not as of much importance to me as of it is today, because I am basically from the medical field. I am a surgeon, and my field of studies deals everything in English. It's not a Tibetan medium study. So I think that was the time when my priorities were that I had to speak in English. Now today we are here at the concluding part of the 5-day conference, and I would like to thank all of you on the dais and off the dais, and I'd like to just inform you that we have signed the MOU, an understanding between the Tibet Policy Institute and the Namgyal Institute, so that we can carry forward these activities more. We can have a good understanding between the two institutes and carry on these activities and forward the works of Buddhist studies and Tibetan policies, whatever that is to be achieved by having these sorts of activities. In the end, I wouldn't like to take too long a time. Maybe everybody is already tired. I would like to just say thank you, and having met so many of you, thank you so much. Hope to see you in future, and hope these type of conferences and hope Tibetan Policy Institute and all the other organizers, that these conferences carry on and on and on, and then we achieve many of the things that actually you have at the back of your mind. Thank you so much. བཀྲ་ཤིས་བདེ་ལེགས། Thank you, Dr. Pasang Dorji Pempul, for your kind words. May I now would like to invite Kungo Dawa Tsering la, Director of Tibet Policy Institute, to deliver his closing remarks. ཨོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རེས་ད་ང་ཚོ་ཚོགས་འདུ་དེ་མཇུག་སྒྲིལ་བ་རེད། ལོ་གཅིག་ལྷག་ཅིག་ད་མཉམ་དུ་ཚོགས་འདུ་མང་པོ་ཚོགས། གྲ་སྒྲིག་མང་པོ་བྱས། འཆར་གཞི་མང་པོ་བཀོད། དེ་འདྲ་བྱས་ཡང་འབྲེལ་བ་ཅིག་མ་འབྲེལ་བ་ད་ད་རེས་ཚོགས་འདུ་དེ་མཇུག་སྒྲིལ་ཐུབ་སོང་། དཔེ་དགའ་བོ་བྱུང་། སྤྱིར་བཏང་ང་ཚོ་དེ་འགན་འཛིན་ཟེར་གི་རེད། དངོས་གནས་དཀའ་ལས་རྒྱག་མཁན་དེ་འོག་གི་གཤམ་འོག་ལས་བྱེད་ཚོ། དཔེར་ན་ནི་དེ་བསྟན་པ་ལགས་དང་ཁོ་ཚོ་རང་དཀའ་ལས་རྒྱག་ཆ་ཚང་བྱས་བསྡད་གི་རེད། དེ་འདྲ་བྱས་འདུག་དེ་ནི་ལས་བྱེད་ཚང་མ་གི་དེ་རིང་ང་མི་མང་པོ་སྐད་ཆ་དྲིས་པ་ཡིན། ཚང་མ་ལས་བྱེད་ཚོ་གི་ང་ཚོ་ལས་བྱེད་ཚོ་གི་ཅིག་གྲ་སྒྲིག་བྱེད་སྟངས་ཡིན་ན་འདྲ་ཕར་བྱེད་སྟངས་ཚང་མ་ཡག་པོ་འདུག་ཟེར་གི་འདུག་དེ་འདྲ་བྱས་ཏེ་ང་རང་འགན་འཛིན་ཡིན་པའི་ཆ་ནས་སྤོབས་པ་འདུག་ལས་བྱེད་ཚང་མ་ད་རེས་དེ་དེ་ནང་ལ་འབད་བརྩོན་བྱེད་ཡ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནི་དེ་ནང་བཞིན་ད་རེས་ཀྱི་ཚེ་ཐུགས་རྗེ་ཆེ། ད་རེས་ཚོགས་འདུ་བཅར་མཁན་ཡ་དེ་ཚོ་ཚང་མ་དེ། ཚོགས་འདུ་བཅར་མཁན་ཚང་མ་དེ་དཀའ་ལས་ཞེ་པོ་བརྒྱབ་ནས་ཕེབས་སོང་། ད་ལྷག་པར་དུ་ང་ཚོ་དཔེར་ན་དེ་ག་ཤག་ནས་ཕེབས་མཁན་ད་ནང་ཞོགས་ཀས་གསུང་བཤད་གནང་མཁན་དཔེ་དཀའ་ངལ་ཞེ་པོ་འཕྲད་ནས་ཁ་ཚོན་འདི་ཙམ་དཀའ་ལས་ཞེ་པོ་བརྒྱབ་ནས་ཡོད་ར། དེ་གཞུང་ག་རེ་ཟེར་ཚོགས་འདུ་དེ་གལ་ཆེན་པོ་བརྩིས། དེ་ནང་བཞིན་ད་མོན་དང་བལ་ཡུལ་དང་འབྲུག་དང་དེ་ཚོ་ས་ཐག་རིང་པོ་འདི་འདྲ་ཕེབས་ནས་ཚང་མ་ཡོང་བ་དེ་གལ་ཆེན་པོ་ཅིག་བརྩིས་ནས་དེ་འདྲ་ཕེབས་བསྡད་པ་རེད། དེ་གལ་ཆེན་པོ་བརྩི་བསྡད་པ་དེ་ང་ཚོ་དེ་གཞུང་ང་ཚོ་གི་དེ་གལ་ཆེན་པོ་ཡིན་བསམ་བསྡད་པ་དེ་ཚང་མ་ཡོང་བ་ཅིག་བློ་མཐུན་པ་ཚང་མ་ཡོང་ལྟ་བ་གཅིག་པ་རེད་ཤག་བསམ་བསམ། ཨོ་དེ་འདྲ་བྱས་ཏེ་ང་ཚོ་ཚང་མས་གི་འབད་བརྩོན་བྱེད་ཡ་དེ་ཡོང་གི་འདུག་བསམ་བསམ་དེ་འདྲ་མོས་མཐུན་སེམས་ནང་ལ་སྤོབས་པ་དེ་འདྲ་སྐྱེས་སོང་། དེ་ནང་བཞིན་གྱི་སྐུ་མདུན་མཇལ་ཡ་འགྲོ་དུས་དེ་སྐུ་མདུན་ལ་སྙན་སེང་ཞུ་ཡ་ནི་སྐུ་མདུན་ཡང་ཅིག་དེ་གར་དཔེ་ཡག་པོ་འདུག་གསུངས་སོང་། དེ་འདྲ་བྱས་དུས་མི་ཚེ་ནང་ལ་དཀའ་ལས་དེ་འདྲ་རྒྱག་སྐུ་མདུན་བསྟོད་ར་བྱས་པ་ཡིན་ན་དེ་སོ་སོ་ཅིག་ཁོ་ཡ་འདྲ་བོ་འདྲ་ཅིག་ཧ་ལས་པ་གི་གཟི་བརྗིད་འདྲ་ཅིག་སྤོབས་པ་འདྲ་ཅིག་འདུག་བ། དེ་ཚོ་ཚང་མ་དེ་ལྷན་རྒྱས་བཀའ་དྲིན་རེད། དེ་འདྲ་བྱས་དུས་ང་ཚོ་ལས་ཁུངས་ཀྱི་ད་ང་ཚོ་ད་ཚང་མ་གི་རེད་བ། དེ་འབད་བརྩོན་བྱས་ནས་སྐུ་མདུན་དེ་དཔེ་ཡག་པོ་འདུག་དཔེ་ཡག་པོ་འདུག་གསུངས་སོང་བ། དེ་ཚོ་ལ་ང་ཚོ་ངོ་ཤེས་ད་གཟེངས་རྟགས་ཆེ་ཤོས་དེ་ཐོབ་བསྡད་ཡོད་རེད། དེ་བཞིན་དཔེ་འདོད་པ་གང་སོང་། དེ་བཞིན་ ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནི་དེ་ནང་བཞིན་མ་འོངས་པ་ད་དེ་ཚོགས་འདུ་དེ་གལ་ཆེན་པོ་རེད། ཚོགས་འདུ་དེ་གལ་ཆེ་ཡ་དེ་རྒྱུ་མཚན་ག་རེ་ཟེར། གཞི་རྩ་དེ་ག་རེ་ཟེར། ང་ཚོ་ཐུན་མོང་གི་ཆོས་ཡིན་ན་འདྲ། སྐད་ཡིག་ཡིན་ན་འདྲ། རིག་གཞུང་ཡིན་ན་འདྲ། སེམས་ཁམས་ཡིན་ན་འདྲ། དེ་ཡོད་པ་རེད་བ། དེ་གཞི་རྩ་དེ་ཡོད་པ་ལ་ད་ལྟ་གི་འཇིག་རྟེན་ནང་ལ་ད་ང་ཚོ་ཚང་མ་ལ་དཀའ་ངལ་འཕྲད་བསྡད་ཀྱི་འདུག་བ། འཛམ་བུ་གླིང་ཚང་མ་ནང་ལ་དེང་རབས་ཀྱི་འགྲོ་སྟངས་དང་དེ་ཚོ་བྱས་ནས་སྲོལ་རྒྱུན་དེ་ཚོ་ཚང་མ་མེད་པ་བཟོ་ནས་དེང་རབས་ཅིག་འདྲ་མི་འདྲ་ཅིག་ཡོང་། ཁོང་ག་ཚོད་ཆོད་ཡོད་ཤེས་གི་མ་རེད། འོན་ཀྱང་སྲོལ་རྒྱུན་ཐོག་ལ་ཕོག་ཐུག་ཞེ་པོ་ཅིག་བཏང་། གནོད་པ་ཞེ་པོ་ཅིག་བཏང་། འཕྲོ་བརླག་ཞེ་པོ་ཅིག་བཏང་གི་འདུག་བ། ཅི་སྟེ། གསར་བ་དེ་ཡག་པོ་ཡིན་མིན་མི་ཤེས་ཏེ། རྙིང་པ་དེ་མེད་པ་བཟོ་ཡ་དེ་འདྲའི་འགྲོ་སྟངས་ཅིག་ད་ལྟ་འཛམ་བུ་གླིང་ཚང་མ་ནང་འགྲོ་བསྡད་ཀྱི་འདུག་བ། དེ་འདྲ་བྱས་ཏེ་ཁོ་རྙིང་ཞེན་གཅིག་པོ་མ་རེད། ག་རེ་ཟེར་ན་མི་རིགས་གཅིག་ཡིན་ན་འདྲ། རིག་གཞུང་གཅིག་ཡིན་ན་འདྲ། མི་རྡོག་རྡོག་གཅིག་ཡིན་ན་འདྲ། སོ་སོ་ལ་རིག་གཞུང་དང་སོ་སོ་ལ་གཅིག་ཡག་པོ་འདི་ཡག་པོ་རེད། འདི་སྡུག་ཅག་རེད། འདི་འདི་འདྲ་རེད། འདི་འདི་འདྲ་མ་རེད་ཟེར་བ་གི་འགྲོ་སྟངས་དེ་ང་ཚོ་ལོ་སྟོང་ཕྲག་མང་པོ་ནང་ལ་མེས་པོ་དང་མི་རྣམ་དཔྱོད་ལྡན་པ་དེ་འདྲ་མང་པོ་གིས་སྒྲིག་འཛུགས་ཟེར་ན་མི་འདུག་བཟོ་ཟེར་ན་མི་འདུག་གོམས་གཤིས་ཟེར་ན་མི་འདུག་འགྲོ་སྟངས་དེ་ལྷག་བསྡད་པ་ཅིག་རེད་བ། དེ་སྲོལ་རྒྱུན་དེ་གལ་སྲིད་ང་ཚོ་གི་མི་སོ་སོ་གི་དེ་མི་རིགས་དེ་གི་ཆ་ཤས་ཅིག་ཡིན་པ་ལ་ཕན་ཐོགས་བསྡད་ཀྱི་ཡོད་ན། དེ་ཚོ་མུ་མཐུད་སྲུང་སྐྱོབ་བྱེད་དགོས་རེད་མ། སྲུང་སྐྱོབ་བྱེད་ཡ་རེད་མ་གཏོགས་འུ་བུ་བུ་གང་ནས་འགྲོ་བསྡད་པ་ཡིན་ན་མཐའ་མ་ཡག་མེད་མ་མེད་ཆགས་ཀྱི་འདུག་བ། དེ་ཡང་དེ་ཚོ་སྲུང་སྐྱོབ་བྱེད་ཡ་དེ་ཚང་མ་ཡང་མ་འགན་ཡིན་པ་ལ། དེ་འགན་ཡིན་པ་ལ་ངོས་འཛིན་བྱས་ནས་སླེབས་བསྡད་པ་ཡིན་པ་ལ་ངོས་འཛིན་བྱེད་ཀྱི་ཡོད། དེ་འདྲ་བྱེད་དུས་དེ་ང་ཚོ་གཅིག་ཕྱོགས་གཅིག་ནས་སྤོབས་པ་རེད། ཕྱོགས་གཅིག་ནས་སོ་སོ་ལ་རང་བཞིན་ལ་ཡོད་བསྡད་པ་དེ་སྲུང་སྐྱོབ་བྱེད་ཡ། མུ་མཐུད་དུ་གནས་ཡ། དེ་ནས་མ་འོངས་པ་དེ་གནས་བསྡད་པ་དེ་གིས་མ་འོངས་པ་སྤྱི་ཚོགས་ནང་ལ་ང་ཚོ་ཕན་ཐོགས་ཐོགས་ཡ་དེ། ངའི་བསམ་དུ་ཚང་མ་ཕལ་ཆེར་ཡིད་ཆེས་ཡོད་ཀྱི་རེད། སྐུ་མདུན་ག་དུས་ནས་གསུངས་བསྡད་པ་ནང་བཞིན་བོད་བརྒྱུད་ནང་ཆོས་དང་ཁོ་ལྟ་གྲུབ་དང་ཁོ་དེ་གིས་འགྲོ་བ་མི་ལ་ཏན་ཏན་ཕན་ཐོགས་ཀྱི་རེད་ཟེར་ཡ། དེ་ང་ཚོ་བོད་མི་རིགས་ཟེར་ན་འདྲ། ང་ཚོ་འདྲ་ཡིན་ན་སྤོབས་པ་དེ་འདྲ་བྱས་བསྡད་ཡ་དེ་ཅ་ཅོ་བ་རེད་དོ། འོན་ཀྱང་ང་ཚོ་རིག་གཞུང་དེ་གིས་ང་ཚོ་འཇིག་རྟེན་པ་ལ་འཛམ་བུ་གླིང་ལ་ཏན་ཏན་ནུས་པ་ཞིག་ཐོན་ཐུབ་ཀྱི་རེད། ཕན་ཐོགས་ཐུབ་ཀྱི་རེད་བསམ་བསམ་བྱས་པ། དེ་འདྲ་བོ་དེ་འདྲའི་ནུས་པ་དེ་སྲུང་སྐྱོབ་བྱེད་ཡ་དེ། ཅིག་རེ་རེ་དཀའ་ལས་རྒྱག་ནས་དེ་ནས་སྲུང་སྐྱོབ་བྱས། དེ་ནས་གནས་ཐུབ་ཡ། གནས་ནས་དེ་ནས་ཡར་རྒྱས་འགྲོ་ཡ་དེ་དགོས་ར། དེ་བཞིན་ད་ལྟ་ང་ཚོ་ད་ལྟ་གོམ་པ་དང་པོ་དེ་གནས་ཐུབ་ཡ་དེ་སྒང་ལ་འབད་བརྩོན་བྱས་པ་རེད། དེ་མ་འོངས་པ་དེ་གི་ཐོག་ནས་ཡར་རྒྱས་འགྲོ་ཡ། ཡར་རྒྱས་འགྲོ་བ་མ་ཚད་དེ་ནས་འཇིག་རྟེན་མི་ལ་ཕན་ཐོགས་ཡ། སངས་རྒྱས་ཀྱི་བསྟན་པ་དེ་ང་ཚོ་དེ་སངས་རྒྱས་ཀྱི་རྗེས་འཇུག་པ་རེད། སངས་རྒྱས་ཤཱཀྱ་ཐུབ་པ་གསུངས་ཡོད་རེད། སངས་རྒྱས་ཤཱཀྱ་ཐུབ་པ་རྦད་དེ་ཡག་ཐག་ཆོད་ང་ཚོ་སྤྲད་ཡོད་རེད། ང་ཚོ་སྤྲད་དེ་དེ་ང་ཚོ་ཁུར་ནས་འཇིག་རྟེན་མི་ལ་ཕན་བཏགས་ཐུབ་མི་ཐུབ་དེ། དགེ་ཕྲུག་ཚོ་རག་ལས་ཀྱི་ཡོད་ར། དགེ་ཕྲུག་ཚོ་གིས་ཡག་པོ་བྱེད་ཐུབ་པ་ཡིན་ན་བླ་མ་བྱས་པ་དེ་འཛམ་བུ་གླིང་ཆགས་ཐུབ་ཡོད་རེད། དགེ་ཕྲུག་ཚོ་མ་འཇོན་ན་བླ་མ་ག་འདྲ་མོ་ག་འདྲ་ཡོད་དེ་ཚེ་གོ་ཡ་ཚོར་ཡ་མེད་པ་ཆགས་འགྲོ། ད་དེ་བཞིན་དེ་ང་ཚོ་ཚང་མ་དགེ་ཕྲུག་རེད། ང་ཚོ་ཚང་མ་གི་ཅིག་དེ་ལྟ་བ་དང་དེ་ཚོ་ཚང་མ་གཅིག་པ་རེད། དེ་བཞིན་དེ་དེ་མིན་གི་ཅིག་ཟ་ངེ་བཟོ་ངེ་གི་ཅིག་ཡིན་ལ་མིན་ལ་དེ་ཚོ་གི་རྩོད་པ་དེ་ཚོ་ཕར་བཞག་ནས། ཅིག་ག་རེ་ཟེར། བཅོམ་ལྡན་འདས་དགེ་ཕྲུག་དེ་འདྲ་ཡིན་པ་དེ་འདྲ་ངོ་བོ་ཐོག་ནས་ང་ཚོ་ཆོས་ཡིན་ན་འདྲ་རིག་གཞུང་ཡིན་ན་དེ་ཚོ་དེ་སོ་སོ་རྒྱུན་འཛིན་བྱེད་ཐུབ་ཡ། འཛམ་བུ་གླིང་ལ་ཕན་ཐོགས་ཐུབ་ཡ་དེ་ཚོ་ཐོག་ལ་ཚང་མས་ཡོད་མེད་མཉམ་དུ་མཉམ་རུབ་བྱས་ནས་འབད་བརྩོན་བྱེད་ཀྱི་ཡོད་རེད། དེ་ཐོག་ལ་མུ་མཐུད་དུ་འབད་བརྩོན་གནང་རོགས་བྱེད་ཟེར་ཞུ་བ་ཡིན། ཐུགས་རྗེ་ཆེ། དེ་ད་ག་རང་ཡིན། ཨ་ལས། དེ་ཡི་གེ་དེ་པར་རྒྱག་བཞག་དེ་ང་ཚོ་དེ་ཚོགས་བཅར་བ་ནས་ཟེར་དེ་འདྲ་བྱས་ཡོད། ད་སྤྱི་ཡོངས་སྤྱི་མོས་ཟེར་དེ་འདྲ་མིན་པ་བྱས། Thank you, སྐུ་ངོ་ཟླ་བ་ལགས, for your encouraging words and always inspiring us throughout. We now request རྒན་པ་སངས་ཚེ་རིང་ལགས, Principal of College for Higher Tibetan Studies, to address the audience. ཡང་བསྐྱར་ཕྱི་དྲོ་བདེ་ལེགས། སྐྱབས་གནས་དགེ་འདུན་གྱི་སྡེ་ནི་ད་ག་ནང་བཞིན་གྱི་མཁས་དབང་རྣམ་པ། ཨ་ནི་དོན་གཉེར་ཅན་གྱི་སློབ་ཕྲུག་རྣམ་པ། ཨ་ནི་གསར་འགོད་པ། ཨ་ནི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཕྱག་ལས་གནང་མཁན་དབུ་འཛིན་གཙོ་བོ་བྱས་པའི་གི་ལས་བྱེད་རྣམ་པ། ད་ང་ཚོ་མཉམ་རུབ་ཀྱི་ཐོག་ནས་ཨ་ནི་ཉི་མ་ཁ་ཤས་ཀྱི་རིང་ལ་དུ་ད་གནད་དོན་ཆེན་པོ་ང་རང་ཚོ་ད་བོད་དང་ཧི་མ་ལ་ཡའི་འབྲེལ་ལམ་གྱི་ཐོག་ལ་དུ་ཚོགས་འདུ་འདི་དུ་ད་མཇུག་སྒྲིལ་འགྲོ་ཡས་ཀྱི་དུ་དུས་ཚོད་ཆགས་བསྡད་ཡོད་རེད། ཨ་ནི་ད་ང་རང་འདྲ་བོ་ཆ་བཞག་ན་ས་རཱ་མཐོ་སློབ་ཀྱི་སློབ་སྤྱི་གི་དུ་མིང་འཁྱེར་བྱས་དུ་ལས་ཀ་བྱེད་མཁན་ཅིག་ཙམ་མ་གཏོགས་ཀྱི་བོད་པའི་གི་ཆོས་དང་རིག་གཞུང་ལོ་རྒྱུས་དེ་འདྲའི་ཐོག་ལ་གི་ཅིག་གི་ཤེས་མཁན་ཅིག་ཆགས་ཀྱི་ཡོད་མ་རེད། འཛིན་སྐྱོང་གི་ལས་བྱེད་ཅིག་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་ཅིག་གི་ང་རང་ཚོ་ཧི་མ་ལ་ཡའི་རི་རྒྱུད་དང་བོད་ འདིའི་ཐོག་ལ་དུ་བཀའ་མོལ་ཞུ་བའི་སྐབས་སུ། ཚང་མ་ཐུན་མོང་ལ་ད་ག་ལབ་རེད། གཅིག་གྱུར་གྱི་འདུ་ཤེས་མཉམ་དུ་འཛིན་ཐུབ་པའི་འདི་ང་ཚོ་གི་ངོ་བོ་འདི་ཆགས་ཀྱི་ཡོད་རེད་བསམ་གྱི་འདུག་རེད་བ། དེ་ང་ཚོ་གི་ངོ་བོ་ཚུར་མཉམ་དུ་གཅིག་གྱུར་སླེབས་པའི་འདི་གཞི་འདྲ་བོ་འདི་ད་གིན་མཁས་དབང་རྣམ་པ་ཁོང་ཚོ་ཁག་ཅིག་གིས་འདུག་གསུངས་སོང་བ། གཙོ་བོ་འདི་སྐད་དང་ཨ་ནི་ཆོས། འདི་གཙོ་བོ་བྱས་པའི་གི་ཨ་ནི་ཞོར་ལ་ད་རྣམ་པ་མང་པོ་ཅིག་ཕར་ཚུར་དུ་སྤྱི་མོས་ཀྱི་ཆ་ནས་ཨ་ནི་ཉེ་བོ་དང་མཐུན་པ་དང་དེ་འདྲའི་ཆ་མང་པོ་ཅིག་ཡོང་བསྡད་ཡོད་རེད། ད་ད་ལྟའི་དུས་ཚོད་འདི་ལ་ད་ང་ཚོ་ཧི་མ་ལ་ཡ་རི་རྒྱུད་ཙམ་མིན་པ་འཛམ་གླིང་ཁོ་རང་ནང་ལོགས་ལ་མི་རིགས་ཡིན་ནའི་རེད། གང་ལྟར་ལུང་པ་ཡིན་ནའི་རེད། ཚང་མས་ཀྱི་ངོ་བོ་ལབ་ཡ་འདི་ལ་ད་དཔེ་གི་ཐུགས་ཁུར་བྱེད་ས་དང་སེམས་ཁྲལ་བྱེད་ས་གལ་ཆེན་པོ་བརྩི་ས་དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ང་ཚོ་བོད་པའི་གི་སྐད་དང་ཆོས་དང་རིག་གཞུང་དེ་ཚོ་ཐོག་ལ་ཕར་ཅིག་རྒྱབ་བཤིག་ཅིག་རྒྱབ་ཅིག་བལྟས་པ་ཡིན་ན། ཐོག་མའི་ཆ་དེ་བ་ཡིན་ན་ང་ཚོ་གི་ཆོས་དང་རིག་གཞུང་དང་ནང་བཞིན་གྱི་སྐད་ཡིག་དེ་ཚོ་ཐོག་ལ་མཁས་དབང་ད་དེབ་མ་འདོན་མཁན་རེད། དང་ནང་བཞིན་གྱི་དཔྱད་རྩོམ་སྤེལ་མཁན་རེད། མང་པོ་ཅིག་ནུབ་ཕྱོགས་པ་ཆགས་བསྡད་ཀྱི་ཡོད་རེད། འདིའི་སྐབས་སུ་ག་ལ་གང་འཚམ་གྱི་ཅིག་གི་རྩ་བའི་ཆ་ནས་འགྲིག་བསྡད་ཡོད་པ་ཡིན་ན་ཡང་། འདི་ནང་ལོགས་ལ་འཁྱོག་བཤད་དང་། དང་ནང་བཞིན་གྱི་ནོར་འཁྲུལ་དང་། དེ་འདྲ་ཅིག་མང་པོ་ཅིག་མཐོང་ཡས་ཡོད་རེད། ད་ད་ལྟའི་གི་ཚོགས་ཆེན་འདི་འདྲ་བོ་ཆ་བཞག་པ་ཡིན་ན། ས་གནས་ས་ཐོག་གི་ཨ་ནི་མི་སོ་སོའི་གི་སྐད། སོ་སོའི་གི་རིག་གཞུང་། སོ་སོའི་གི་མི་རབས་ཀྱི་ལོ་རྒྱུས་དེའི་ཐོག་ལ་སློབ་སྦྱོང་བྱས་བྱས་ཨ་ནི་ཉམས་ཞིབ་བྱས་བྱས་དེ་འདྲའི་ཤ་སྟག་ཅིག་འདི་འཛོམས་ཐུབ་པ་བྱུང་ཡོད། ད་འདི་ངའི་བསམ་པ་དཔེ་མི་སྲིད་ཀྱི་གནད་འགག་རེད་བསམ་གྱི་འདུག་རེད་བ། གོ་ཐོས་འདི་བ་ལ་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་སློབ་སྦྱོང་དང་དེ་འདྲའི་གི་གོ་སྐབས་ཞེ་པོ་ཅིག་མེད་པའི་ཐོག་ནས་ཨ་ནི་ཕྱི་རྒྱལ་བའི་གི་མཁས་དབང་མང་པོ་ཅིག་གིས་ས་ཆ་འདི་ཟིན་བསྡད་ཡོད་རེད། ད་ད་ལྟའི་དུས་ཚོད་ལ་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་གཙོ་བོ་ང་ཚོ་བོད་པའི་སྤྱི་ཚོགས་འདྲ་བོ་ཆ་བཞག་ན་སྐྱབས་མགོན་ཡིད་བཞིན་ནོར་བུ་གི་ཨ་ནི་དགོངས་བཞེད་དང་བཀའ་དྲིན་ཉག་ཅིག་ལ་བལྟས་བྱས་སློབ་གྲྭ་ཁག་ལ་སློབ་ཕྲུག་ཚོ་སློབ་སྦྱོང་གི་གོ་སྐབས་ཡག་པོ་ཞེ་པོ་ཅིག་ཐོབ། ད་ནང་བཞིན་གྱི་ཧི་མ་ལ་ཡའི་རི་རྒྱུད་ཀྱི་གཞོན་སྐྱེས་ཡང་མི་ཉུང་བ་ཅིག་ལ་ཨ་ནི་བོད་པའི་གི་སློབ་གྲྭ་རེད། ད་ནང་བཞིན་གྱི་དགོན་སྡེ་གྲྭ་ཚང་དེ་ཚོ་ནང་ལོགས་ལ་བསླབ་པ་སློབ་གཉེར་བྱེད་ཡས་ཀྱི་གོ་སྐབས་དེ་འདྲས་ཅིག་བྱུང་བྱས་ཨ་ནི། ད་ལྟ་གནས་སྟངས་ག་འདྲས་ཅིག་ག་ལ་སླེབས་བསྡད་ཡོད་རེད་ཟེར་ན། ང་རང་ཚོ་གི་ས་སྐྱེས་རྡོ་སྐྱེས་ཀྱི་ད་ཅིག་མཁས་དབང་ལབ་ནའི་འགྲིག་འདུག་གང་ལྟར་སློབ་སྦྱོང་ཡོད་པའི་གི་གཞོན་སྐྱེས་ག་ལ་གང་འཚམ་ཅིག་ཏུ་གསོ་སྐྱོང་བྱས་བྱས་ཨ་ནི་ད་རེས་འདི་ཉི་མ་ཁ་ཤས་ཀྱི་ཚོགས་འདུ་འདིའི་ནང་ལོགས་ལ་མང་པོ་ཅིག་གིས་འདི་ནི་མ་སོ་སོ་གི་དཔྱད་རྩོམ་སྤེལ་བའི་སྐབས་སུ་ཨ་ནི་ང་ཚོ་གི་ད་ཅིག་ག་ལ་གང་འཚམ་གྱི་ངོས་འཛིན་ཅིག་གི་ག་ལབ་རེད། སྤྲོད་ཐུབ་པའི་དེ་འདྲས་ཀྱི་དཔྱད་རྩོམ་མང་པོ་ཅིག་སྤེལ་སོང་བསམ་གྱི་འདུག་ད་ཡིན་ན་ཡང་ད་གིན་ང་ཚོ་གི་མཐའ་མའི་གི་དེ་འདྲ་གྲོས་བསྡུར་དང་སྦྲགས་བྱས་དེའི་གི་དེ་ལས་རིམ་འདི་མུ་མཐུད་ནས་སྤེལ་དགོས་ཀྱི་རེད་བསམ་གྱི་འདུག་ང་རང་ཚོ་གི་རིག་གཞུང་། ང་རང་ཚོ་གི་ཆོས། ང་རང་ཚོ་གི་གོམས་སྲོལ་འདི་ཚོ་ཐོག་ལ་ང་རང་ཚོ་གི་མི་རབས། ང་རང་ཚོ་གི་མི་རང་གི་ཐོག་ནས་ཨ་ནི་མ་དཔྱད་རྩོམ་ཉམས་ཞིབ་བྱས། སློབ་སྦྱོང་བྱས། དཔྱད་རྩོམ་སྤེལ། དེབ་བྲིས། ད་འདི་དཔེ་གལ་ཆེན་པོ་རེད་སོང་། འདི་གི་བྱས་ཙང་ད་རེས་ང་ཚོ་གི་ཚོགས་འདུ་འདི་གི་ས་བོན་གནད་འགག་ཆེན་པོ་ཅིག་བཏབ་ཡོད་རེད་བསམ་གྱི་འདུག་རེད་བ། བྱས་ཙང་དེ་འདྲའི་གི་ཚོགས་འདུ་འདི་ཚོགས་ཐུབ་པའི་འདི་གཙོ་བོ་ང་ཚོ་དེ་སྲིད་བྱུས་ཉམས་ཞིབ་ཁང་གི་ཨ་ནི་དབུ་འཛིན་གྱི་སྐུ་ངོ་ཟླ་བ་ཚེ་རིང་ལགས་གཙོས་པའི་གི་ཨ་ནི་ལས་རོགས་རྣམ་པ། མཁས་དབང་རྣམ་པ། ཉམས་ཞིབ་པ་རྣམ་པ་ཚང་མས་ཀྱི་སྐུ་ལས་བསྐྱོན་བྱས། ཨ་ནི་འདིའི་རྒྱབ་ལོགས་ལ་ད་ང་ཚོ་ས་རཱ་མཐོ་སློབ་དང་ཏཱ་ལའི་བླ་མ་མཐོ་སློབ་ཀྱི་ད་ཅིག་འཇོན་ཚོད་དཔག་ཚོད་ཀྱི་གང་ལྟར་ཕྱར་གྲུ་མཉམ་འདེགས་ཞུས་བྱས། ཨ་ནི་ང་ཚོ་ཚོགས་ཆེན་དཔེ་མི་སྲིད་ཀྱི་གང་ལྟར་ཚད་དང་ལྡན་པ། ཨ་ནི་ཅིག་གི་ཚང་མས་ཀྱི་འདི་ཚར་བྱས་ལོག་འགྲོ་བའི་སྐབས་སུ་སེམས་པའི་ནང་ལོགས་ལ་ཅིག་གང་ལྟར་འཁྱེར་འགྲོ་ཡས་ཀྱི་ཚོགས་འདུ་ཅིག་ཆགས་སོང་བསམ་གྱི་འདུག་བྱས་ཙང་ངེད་ཀྱིས་ད་ གཙོ་ཆེ་ཤོས་འདི་ས་རཱ་མཐོ་སློབ་ཀྱི་ཚབ་ཞུས་བྱས། ཨ་ནི་ད་རེས་དེ་ས་གནས་གང་ས་ནས་ཕེབས་པའི་གི་མཁས་དབང་རྣམ་པ་རེད། ད་ནང་བཞིན་གྱི་ཨ་ནི་ཉམས་མྱོང་ཅན་གྱི་མི་སྣ་མི་རབས་རྒན་པ་མང་པོ་ཅིག་ཕེབས་ཡོད་རེད། ཁོང་རྣམ་པ་རེད། ཨ་ནི་དེ་ནས་ང་ཚོ་གི་བཙན་པོའི་གི་རྒྱལ་རབས་ཀྱི་ཨ་ནི་གདུང་རྒྱུད་ཀྱི་ད་གང་ལྟར་སྲས་དང་སྲས་མོ་ཁག་ཅིག་ཡང་འདུག་དམིགས་བསལ་གྱི་ད་རེས་འདི་པེ་ཅིང་ཐེངས་དང་པོ་ཆགས་འགྲོ་གི་ཡོད་ཀྱི་རེད། ཚོགས་འདུ་འདི་འདྲས་ཅིག་ལ་ཆིབས་བསྒྱུར་གནང་ཐུབ་པ་ཙམ་མིན་པ་ཨ་ནི་འདི་ཚོགས་འདུ་གི་དུས་ཡུན་ཆ་ཚང་ལ་དེ་ཆ་ཤས་ལེན་བྱས་བཞུགས་ཐུབ་པ་དེ་འདྲས་བྱུང་སོང་། བྱས་ཙང་འདི་ཚོ་ཆ་ཚང་ཅིག་ད་གང་ལྟར་རྒྱབ་ལོགས་ལ་སྐུ་ལས་སྐྱོན་མཁན་མང་པོ་ཅིག་ཡོད་རེད། ལམ་སྟོན་གནང་མཁན་མང་པོ་ཅིག་ཡོད་རེད། ཚང་མ་ལ་ཐུགས་རྗེ་གནང་ཞུ་ཡས་བྱས། ཨ་ནི་མ་འོངས་པ་ལ་ད་གང་ལྟར་རེ་བ་འདི་གང་ཡིན་ཟེར་ན། ད་རེས་འདི་ལས་རིམ་དངོས་གནས་ཀྱི་ཚད་དང་ལྡན་པ་ཅིག་བྱུང་ཡོད་རེད། འདི་ད་ཅིག་གི་ལས་འགོ་འདྲ་ཅིག་བཙུགས་ཙང་ད་འདི་ལོ་ལྟར་རེ་བཞིན་ཅིག་རྒྱུན་འཛིན་ཡས་ཀྱི་ཆེད་དུ་ཨ་ནི་ཚོགས་ཐུབ་ཡས་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ཨ་ནི་ང་ཚོ་ཡང་ད་ག་རང་འདིའི་ཐོག་ལ་ཨ་ནི་ཅིག་གི་སེམས་ནང་ལོགས་བཞག་བྱས་ཨ་ནི་ཅིག་མཉམ་དུ་ཚོགས་དགོས་ཡོད་ནའི་རེད། ད་སོ་སོ་ངོས་ནས་གྲ་སྒྲིག་བྱེད་དགོས་ཡོད་ནའི་གང་ལྟར་གང་ཅིའི་ཐོག་ནས་དེ་དཀའ་ལས་རྒྱག་ཡས་དང་འབད་བརྩོན་ཞུ་གི་ཡིན། དེ་འདྲས་ཅིག་ད་རེས་འདུག་ཞུ་འདོད་འདྲ་ཅིག་བྱུང་སོང་། ཨ་ནི་ཚང་མ་ད་གང་ལྟར་ཁ་ཤས་དེ་གནམ་གཤིས་ཀྱི་རྐྱེན་པས་ཀྱི་དེ་ཕེབས་ཡས་ལ་སྐུ་ལས་དང་དེ་འདྲས་བྱུང་ཡོད་རེད། ད་ཡིན་ན་ཡང་ཕལ་ཆེར་དེ་ཕེབས་རིན་ཆོག་པ་འདྲ་ཅིག་བྱུང་ཡོད་ས་རེད། ད་གི་དེ་མ་མང་པོ་གི་བཀའ་མོལ་དུ་ཉན་པའི་སྐབས་སུ་ད་གང་ལྟར་ཕན་ཐོགས་ཆེན་པོ་དང་ཚགས་ཚུད་པོ་དང་གང་ལྟར་ཅིག་སྤྲོ་སྣང་ལྡན་པའི་གི་ཚོགས་ཆེན་ཅིག་བྱུང་ཡོད་པའི་གི་ཚོར་བ་འདི་ང་རང་ལ་ཤུགས་ཆེན་པོ་སླེབས་སོང་། ཨ་ནི་ཐུགས་རྗེ་གནང་ཞུ་ཡས་ཡིན། ཚང་མ་ལ་ཐུགས་རྗེ་གནང་། བཀའ་དྲིན་ཆེ། ཐུགས་རྗེ་ཆེ་དགེ་པ་སངས་ཚེ་རིང་ལགས། Thank you so much, དགེ་པ་སངས་ཚེ་རིང་ལགས, who always has shown an unwavering support for Tibet Policy Institute and the work that we do. For that, thank you so much, དགེ་ལགས། I'm now pleased to invite Dr. Tenzin Pasang, Principal of Dalai Lama Institute for Higher Education based in Bangalore, to share his thoughts on the conference. ཐུགས་རྗེ་གནང་ལྷ་སྒྲོན་ལགས། དང་པོ་དེ་ལ་ཨ་ནི་སྐྱབས་མགོན་གོང་ས་ཆེན་པོ་ལ་གུས་ཕྱག་སྔོན་དུ་ཕུལ་ནས། ཨ་ནི་ད་རེས་དེའི་འདུ་འཛོམས་དེ་ཕེབས་པའི་གི་སྐྱབས་གནས་དགེ་འདུན་གྱི་སྡེ། དེ་ནང་བཞིན་གྱི་ང་ཚོའི་ཆོས་རྒྱལ་གྱི་ཨ་ནི་གདུང་རྒྱུད་རྣམ་པ་ཚོ། དེ་ནང་བཞིན་མཁས་དབང་མང་པོ་ཞིག་དེར་འཛོམས་ཡོད་རེད། ཨ་ནི་ང་ཚོ་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན། ཨ་ནི་འགན་འཛིན་གཞོན་པ། དེ་ནང་བཞིན་ང་ཚོའི་ས་རཱ་བོད་ཁྱིམ་གྱི་ས་རཱ་མཐོ་སློབ་ཀྱི་སློབ་སྤྱི། ཨ་ནི་ཚང་མ་ལོ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི། ང་ཚོ་ཏཱ་ལའི་བླ་མ་མཐོ་སློབ་ཀྱི་ཚབ་ཞུས་ནས། ད་ངས་ཀྱི་སྐད་ཆ་བཤད་ཡག་པོ་ཞེ་དྲག་ཤེས་ཀྱི་མ་རེད། ད་ཡིན་ན་ངས་ཀྱི་བསམ་ཚུལ་ཅིག་མར་ཁྱུག་ཙམ་ཞུས་པ་ཡིན་ན། ད་ད་རིང་གི་དེ་འདུ་འཛོམས་འདི་ཕལ་ཆེར་ད་རིང་དེ་དང་པོ་དེ་ང་ཚོ་གན་རྒྱ་ས་ཡིག་བསྐྱོན་སོང་། བྱས་ཙང་འདི་ནང་བཞིན་གྱི་ཟླ་ཉིན་ལོ་ལ་ཨ་ནི་སྲིད་བྱུས་ཉམས་ཞིབ་ཁང་དང་ཏཱ་ལའི་བླ་མ་གི་ཨ་ནི་བར་ལ་ང་ཚོ་ཡང་གན་རྒྱ་ཅིག་ཏུ་བཞག་གནང་རེད། ཨ་ནི་འདི་བཞག་པའི་ཉིན་མོ་དེ་ལ་ཡི་གེ་ཟླ་བ་ཚེ་རིང་ལགས་ཀྱིས་དུས་དུས་ཙམ་པ་ནས་གསུངས་སོང་། ང་ཚོ་འདི་འདྲས་ཀྱི་ཚོགས་འདུ་ཅིག་ང་ཚོ་གོ་སྒྲིག་བྱེད་ཀྱི་ཡོད། ཨ་ནི་ང་ཚོ་མཉམ་དུ་ཕྱར་གྲུ་མཉམ་འདེགས་བྱས་ནས་ང་ཚོ་མཉམ་དུ་བྱེད་དགོས་ཀྱི་རེད་ཟེར་ནས་དུས་དུས་ཙམ་པ་བཀའ་ཕེབས་སོང་རེད་བ། ཨ་ནི་ད་ལོ་གཅིག་ཞིག་གོ་མ་རེད། ད་འདི་ལོ་གཅིག་འགྲོ་རེད་བ། ད་ལོ་གཅིག་རིང་ག་ལ་རྒན་ལགས་ཁོང་ཚོ་དངོས་གནས་སྐུ་ལས་མང་པོ་བསྐྱོན་སོང་། ཨ་ནི་ད་ང་ཚོའི་ངོས་ནས་ད་ཅིག་ཕྲན་བུ་ཕྲན་བུ་ག་རེ་བྱེད་ཐུབ་པ་འདི་མ་གཏོགས་ཞེ་པོ་ཞེ་པོ་འདི་བྱེད་ཐུབ་ཡ་མི་འདུག་ང་ཚོ་ས་ཐག་ཡི་རྒྱང་པ་ཆགས་བསྡད་ཡོད་རེད་བ། ཡིན་པ་ནས་ད་འདི་ཅིག་གྲུབ་འབྲས་བྱས་ཐོན་དུས་ཙམ་པ་ལ་དངོས་གནས་ང་ཚོའི་གི་བོད་རིགས་ཡོངས་ཀྱི་ནང་ལ་མཁས་དབང་འདི་འདྲས་ཡག་པོ་ཡོད་པ། ཨ་ནི་འདི་གང་ཚ་ང་ཚོ་མཉམ་འཛོམས་ཡོང་བ་རེད་བ། འདི་འདྲས་ཅིག་ཡོང་དུས་ཙམ་པ་ལ་དངོས་གནས་སོ་སོ་སྤོབས་པ་སྐྱེ་ཐུབ་པ་དང་། ང་ཚོའི་གི་ང་ཚོ་ག་དུས་ནས་ལབ་བསྡད་ཀྱི་ཡོད་རེད། ཅིག་ང་ཚོའི་གི་སྐད་ཡིག་དང་ང་ཚོའི་གི་རིག་གཞུང་འདི་ཚོ་ལ་ཉེན་ཁ་འདུག་ཉེན་ཁ་འདུག་ཟེར་བ། འདི་ནང་བཞིན་གྱི་ང་ཚོ་གལ་ཏེ་ཅིག་རྒྱུན་བསྐྱངས་ཐུབ་ཀྱི་ཡོད་ན་ཏན་ཏན་ཉེན་ཁ་མི་འདུག་བསམ་མེད་འགྲོ་ཅིག་ང་རང་འདི་སྤོབས་པ་ཅིག་ཞུ་ཐུབ་ས་རེད་བ། ང་རང་གི་ཕྱོགས་ནས་ད་ངེད་ཀྱི་ཞེ་པོ་འདི་ཤེས་ཀྱི་མེད་དེ། ཡིན་ནའི་མཁས་དབང་མང་པོ་ཞིག་མཐོང་དུས་ཙམ་པ་ལ་སྤོབས་པ་དངོས་གནས་སྐྱེ་དགོས་ཡ་འགྲོ་ཅིག་ཚོར་སོང་། ཨ་ནི་ད་ང་ཏཱ་ལའི་བླ་མ་མཐོ་སློབ་མ་གི་སྦེང་ལོར་ལ་2008ལ་དབུ་བརྙེས་པ་ཅིག་རེད་བ། ང་ཚོའི་མཐོ་སློབ་འདི་ཆ་བཞག་པ་ཡིན་ན་རྒྱལ་བ་རིན་པོ་ཆེ་གི་དགོངས་གཞིའི་ཐོག་ནས་ཨ་མ་རྗེ་བཙུན་པད་མ་བུ་ཆེན་མོ་གིས་ཨ་ནི་དུ་སྐུ་ལས་བསྐྱོན་ནས་ཨ་ནི་ཅིག་བོད་ཁྱིམ་གྱི་རྒྱ་བཞག་པ་ཅིག་ཆགས་བསྡད་ཡོད་རེད། ད་ང་ཚོ་མཐོ་སློབ་འདི་སྤྱི་བཏང་ཅིག་སློབ་ཚན་ད་ཅིག་ཉེ་བའི་གཙུག་ལག་རབ་འབྱམས་པའི་གི་དེང་དུས་དང་མཐུན་པའི་སློབ་ཚན་ཆ་ཚང་ཅིག་མང་པོ་ཅིག་ཕུལ་ཐུབ་ཀྱི་ཡོད་རེད། ད་ཆ་ཚང་ཞུས་ན་ད་འགྲིག་གི་མ་རེད་པ། མང་པོ་ཅིག་ཕུལ་ཐུབ་ཀྱི་ཡོད་རེད། ཡིན་ནའི་ང་ཚོ་ཐུན་མོང་མ་ཡིན་པ་ཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ང་ཚོ་བོད་ཀྱི་རིག་གཞུང་སྐད་ཡིག་འདི་ནང་བཞིན་ང་ཚོའི་གི་ཅིག་བྱེད་ལུགས་ག་འདྲས་ཅིག་ཡོད་པ་ཡིན་ན་རེད་པ། དུས་ཆེན་ཅིག་ཡིན་ནའི་རེད། ཆོས་བྱེད་སྟངས་ཡིན་ནའི་རེད། ང་ཚོ་རྒྱུན་ལྡན་ནས་བྱེད་བསྡད་པ་ཆགས་བསྡད་ཡོད་རེད། ཨ་ནི་དེ་ལ་ང་རང་གིས་ང་མ་གིའི་འགན་འཁྱེར་ནས་ལོ་གཉིས་འགྲོ་བའི་བར་ལ་ང་ཚོར་བ་ཤུགས་ཆེན་པོ་ཅིག་ག་རེ་ཡོད་ཟེར་ན། ང་རང་ཡུལ་ཤུལ་གྱི་མཐོ་སློབ་ཅིག་ནས་ཐོན་པ་ཅིག་རེད། ལོ་གསུམ་ང་ཡེ་ཤུ་སློབ་གྲྭ་ཅིག་འགྲོ་དུས་ཙམ་པ་ཡེ་ཤུ་གི་བྱེད་སྟངས་བྱེད་ལུགས་གང་ཚ་ངས་ཁྱེད་མཉམ་དུ་ཁྱེར་ནས་ཡོང་རྒྱུ་ཅིག་ཁོང་ཚོས་ཀྱི་བྱེད་དུས་ཙམ་པ་ཨོ་ད་འདི་འདི་འདྲས་རེད། མང་འདི་འདྲས་ཚུགས་ཀྱི་རེད། དེ་ཚོ་གང་ཚ་ངས་ཀྱི་མཉམ་དུ་ངས་ཧ་གོ་བསྡད་ཡོད་རེད། ཕ་གི་བསྡད་པའི་གི་ང་ཡེ་ཤུ་ཆགས་ཡོད་མ་རེད། ད་འདི་དུས་རེད་བ། ང་ནང་པ་རང་བསྡད་དགོས་རེད་བ། འདི་ནང་བཞིན་གྱི་ང་ཚོའི་མཐོ་སློབ་འདི་ནང་ལ་སུ་སླེབས་པ་ཡིན་ནའི་རེད་བ། ང་ཚོའི་མི་དེ་ཚོ་ཡིན་པ་ཡིན་ན་སོ་སོའི་ག་ཅིག་ག་རེ་ཡོད་པ་འདི་ཅིག་སློབ་གྲྭ་གཞན་པ་ཅིག་ལ་འགྲོ་ནས་ད་ཕྲན་བུ་ཕྲན་བུ་བརྗེད་འགྲོ་ཡ་ད་འདི་འདྲའི་དཀའ་ངལ་མེད་པའི་ཐོག་ནས་མཉམ་སོ་སོ་དུས་རྟག་ཏུ་ཅིག་ལག་ལེན་བྱེད་ཐུབ་ཡ་ཡོད་པ་ཅིག་ལ། ཡང་གཞན་པ་ནས་སླེབས་པ་ཡིན་ནའི་ང་ཚོའི་གི་རིག་གཞུང་འདི་ཧ་གོ་ཐུབ་ཡས། ང་ཚོའི་སྐད་ཡིག་འདི་ཤེས་ཐུབ་ཡས་ར། འདི་འདྲའི་གི་ཡང་ཅིག་གོ་སྐབས་ཅིག་བསྐྲུན་ཐུབ་ཀྱི་ཡོད་རེད། བྱས་ཙང་འདི་ཡང་ཐུན་མོང་མ་ཡིན་པ་ཅིག་ཏན་ཏན་ཆགས་བསྡད་ཡོད་རེད། སྦེང་ལོར་ཁུལ་གྱི་རེད་བ། ཨ་ནི་མཐོ་སློབ་འདི་ལ་དམིགས་བསལ་གྱི་ད་ང་ཚོའི་གི་ཤུགས་རྒྱག་ས་དེ་ག་རེ་ཟེར་ན་ཨ་ནི་བོད་རིག་པ་དེ་ཆགས་བསྡད་ཡོད། ད་བོད་རིག་པ་ནང་ཡིན་ན་ང་ཚོ་ཉེ་བའི་གཙུག་ལག་རབ་འབྱམས་པ། གཙུག་རམས་རབ་འབྱམས་པ། དེ་ནང་བཞིན་གྱི་འབུམ་རམས་པ་དང་འབུམ་རམས་པ་བར་དུ་ང་ཚོ་སྤྲད་ཐུབ་པར། PhD བར་དུ་ཕུལ་ཐུབ་ཀྱི་ཡོད་རེད། ཨ་ནི་འདི་ཡང་ངོས་ལེན་ཡོད་པའི་ཐོག་ནས་སྦེང་ལོར་གཙུག་ལག་སློབ་གཉེར་ཁང་འོག་ནས་ངོས་ལེན་ཡོད་པའི་ཐོག་ནས་ང་ཚོ་ཕུལ་ཐུབ་ཀྱི་ཡོད་རེད་བ། ད་འདི་2023ལོ་ལ་ང་ཚོའི་གི་ད་ཅིག་སྐབས་དང་པོའི་གི་འབུམ་རམས་པ་སློབ་མ་བརྒྱད་ཐོན་ཡོད་རེད། ད་ད་རིང་ངས་སྤོབས་པ་བྱས་ནས་ཞུ་ཐུབ་ཡ། ད་རིང་ཚོགས་འདུ་འདི་ཡིན་ན་ད་ང་ཚོ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད། མཁས་དབང་འདི་འདྲའི་འཛོམས་པ་ནང་ལོགས་ལ་ང་རང་གི་ཐོན་པའི་གི་ང་ཚོའི་མཐོ་སློབ་འདི་ནས་ཐོན་པའི་གི་འབུམ་རམས་པ་གསུམ་འདི་ནང་ལ་མཉམ་ཞུགས་ཕལ་ཆེར་གནང་གི་འདུག་རེད་བ། དགེ་བཤེས་སྨོན་ལམ་ལགས་རེད། དགེ་སྟོབས་ལགས་རེད། དེ་ནང་བཞིན་དགེ་བཤེས་བློ་བཟང་དངོས་གྲུབ་ལགས་རྣམ་པ་ཚོ་དེ། འདི་ནང་བཞིན་གྱི་ཡང་དེ་སྲིད་བྱུས་ཉམས་ཞིབ་ཁང་ནང་ལ་ཉམས་གསོ་དང་དེ་འདྲས་ཀྱི་ཆ་ནས་ཡང་སློབ་ཕྲུག་ཁ་ཤས་འདུག་བྱས་ཙང་ང་ཚོ་འདི་ནས་ང་ཚོ་མ་གིའི་མཐོ་སློབ་ཅིག་ནས་ཡང་ང་རང་ཚོའི་གི་ཕྲན་བུ་ཕྲན་བུ་2008ལ་འདུག་ལོ་ཞེ་དྲག་མ་རེད། ལོ་15ཞིག་ནང་ལོགས་ལ་ང་ཚོས་འདི་འདྲས་སྟོན་ཐུབ་པ་དང་འདི་འདྲས་ནང་ལ་མཉམ་ཞུགས་བྱེད་ཐུབ་པ། འདི་ཡང་ང་རང་སྤོབས་པ་སྐྱེ་དགོས་ཡ་ཅིག་ཆགས་སོང་། འདི་ཅིག་ཚོར་བ་ཤུགས་ཆེན་པོ་ཅིག་སྐྱེས་སོང་། འདི་འདྲས་ཀྱི་ཡང་ཅིག་སྡིངས་ཆ་མང་པོ་ཅིག་ལ་ང་རང་ཚོས་ཀྱི་གོ་སྐབས་ལེན་ཐུབ་ཡས་དང་དེ་འདྲའི་ནང་ལ་ཡང་ཅིག་ཞབས་འདེགས་ཞུ་ཐུབ་ཡས་ཀྱི་འབད་བརྩོན་ག་དུས་ནས་བྱེད་སྡོད་ཀྱི་ཡོད་རེད་བ། ང་ཚོ་ད་ལྟ་དེའི་མཁས་དབང་མང་པོ་འཛོམས་དུས་ཙམ་པ། ང་ཚོའི་གི་མཐོ་སློབ་ཅིག་མ་གིའི་སྦེང་ལོར་ལ་ཡོད་བསམ་ནས་རྣམ་པ་ཚོས་ཀྱི་ཡང་ཅིག་ང་ཚོ་མཉམ་ལས་བྱེད་ཐུབ་ཡས། དེ་ནང་བཞིན་གྱི་ཡང་དེའི་གི་བརྒྱུད་ནས་ང་ཚོས་ཀྱི་ཡང་ཕྱག་རོགས་མཉམ་འབྲེལ་བྱེད་ཐུབ་ཡས་དེ་འདྲ་ཡོད་ན་ཨ་ནི་ག་དུས་ནས་གསུང་རོགས་གནང་། བཀའ་གནང་རོགས་གནང་། ང་ཚོས་ཀྱི་ཡིན་དང་ཡིན་ག་དུས་ཡིན་ནས་ང་ཚོ་གྲ་སྒྲིག་ཡིན་ཟེར་ཞུ་ཡས་ཡིན། ད་ང་ཚོ་འབུམ་རམས་པ་ཡོད་ཟེར་དུས་ཙམ་པ་ང་ཚོ་མ་གི་ལ་ཅིག་དམིགས་བསལ་གྱི་ག་རེ་ཆགས་འདུག་ཟེར་ན། ད་གིན་སྐུ་ངོ་ཟླ་བ་ཚེ་རིང་ལགས་ཀྱིས་ཁྱུག་ཙམ་གསུངས་སོང་། ང་ཚོ་ཉམས་ཞིབ་ལྟེ་གནས་ཁང་ཅིག་མ་གིར་བརྒྱབ་ཡོད་རེད། ད་ཉམས་ཞིབ་ལྟེ་གནས་ཁང་འདི་ཕལ་ཆེར་ང་ཚོ་བཙན་བྱོལ་ནང་ལ་ཆགས་པ་ཡིན་ན་ཐེངས་མ་དང་པོ་འདྲ་ཅིག་ད་ཕལ་ཆེར་ངོས་ལེན་ཡོད་པ་འདྲ་ཅིག་ཆགས་ཀྱི་ཡོད་བསམ་གྱི་ཡོད་རེད་བ། ཉམས་ཞིབ་འདི་ད་འདིའི་ནང་ལ་ཡིན་ད་འདས་པའི་ལོ་གཅིག་ནང་ལ་ཁ་སང་ང་2024་5ད་ང་ཚོ་འགོ་བཙུགས་ནས་2024གི་ཕྱི་ཟླ་12ནང་ལ་འགོ་བཙུགས་ཡོད་རེད་བ། ད་འདི་ནས་ཕྱིན་ནས་ད་ལྟ་བར་དུ་ལ་ཨ་ནི་ཅིག་ག་རེ་བྱས་ཡོད་ཟེར་ལབ་ནས་ཁོང་ཚོ་སྐད་ཆ་དྲིས་དུས་ཙམ་པ་ལ་ཕལ་ཆེར་ཁ་སང་ང་ལ་ཐོ་རག་པ་ན་དཔྱད་རྩོམ་16ཞིག་བཏོན་ཤག་དེབ་ལྔ་ཞིག་བཏོན་ཐུབ་ཤག་རེད་བ། ཨ་ནི་ཅིག་ཁོ་རང་ཚོ་མི་སྣ་ཁ་ཤས་ཤིག་མ་ཞིག་ཡོད་མ་རེད་དེ། འདི་གི་ཡང་ཚོགས་འདུ་འདི་འདྲས་ཨ་ནི་ཕལ་ཆེར་སྣ་ཁ་16ཞིག་ནང་ལ་ཕེབས་ཐུབ་ཤག་ད་འདི་ཚོ་གང་ཚ་ཅིག་ལྟེ་གནས་ཅིག་བརྒྱབ་ཐུབ་པའི་གི་གཟི་བརྗིད་ཅིག་དང་ལྟེ་གནས་ཅིག་བརྒྱབ་ཐུབ་པའི་གི་ཨ་ནི་ཅིག་རྒྱུན་ཅིག་འཁྱེར་འགྲོ་གི་ཡོད་རེད་བསམ་གི་འདུག་འགན་ཅིག་འཁྱེར་བའི་གི་ཐོག་ནས་ཅིག་ཡག་པོ་འགྲོ་གི་འདུག་བསམ་མེད་འགྲོ་ཅིག་ཨ་ནི་ང་ཚོ་ད་གསར་པ་བྱེད་དུས་ཙམ་པ་ཡང་རྣམ་པ་ཚོ་མང་པོ་ཅིག་སྔོན་མ་ནས་ཡོད་བསྡད་པའི་ལོ་རྒྱུས་ལྡན་པའི་གི་ཡང་ང་ཚོ་དེ་ལ་ལྟེ་གནས་མང་པོ་འདུག་ད་ངེད་ཀྱི་ཤེས་ཡོན་ལྟེ་གནས་ལབ་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་དེང་དུས་ཀྱི་ཤེས་ཡོན་ལྟེ་གནས་ཅིག་ག་དུས་ནས་ངེད་ཀྱིས་ངོས་འཛིན་བྱེད་ཀྱི་མེད། ད་ལྟ་ཤ་ཁྲག་ག་འདྲས་ཅིག་མ་ནས་ཆ་ཚང་ཤེས་ཡོན་ལྟེ་གནས་ཅིག་ངོས་འཛིན་བྱེད་རྒྱུ། དེའི་ནང་ལ་ད་ལྟ་ཅིག་ང་ཚོས་ད་ལྟ་མཁན་རིན་པོ་ཆེ་གང་གིས་གསུངས་སོང་། མཁན་ལྷག་པ་ཚེ་རིང་ལགས་ཁོ་རང་གིས་ཅིག་ང་ཚོའི་གི་བཤད་གྲྭ་དེ་ཚོའི་ནང་ལོགས་ནས་སློབ་གཉེར་བྱས་པའི་རྐྱེན་གྱིས་ད་དེ་འདྲས་ཀྱི་ཨ་ནི་ང་ཚོ་མཁས་དབང་མང་པོ་ཅིག་ཐོན་ཐུབ་ཀྱི་ཡོད་རེད་བ། ཁོ་རང་གིས་ད་ཅིག་བཀའ་སློབ་ལམ་སྟོན་ག་འདྲས་ཡོད་ནས་ང་ཚོ་ལ་གནང་བ་ཡིན་ན་ཨ་ནི་ང་ཚོས་ཀྱི་འབད་བརྩོན་བྱེད་ཆོག་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་རིང་དེ་གོ་སྐབས་གནང་བ་དང་ཨ་ནི་དེ་ནང་བཞིན་དེ་འདྲས་ཀྱི་འདུ་འཛོམས་ཅིག་གོ་སྒྲིག་ཞུས་པ་ལ་ཨ་ནི་ང་ཚོ་ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་འགན་འཛིན་གཙོས་པའི་ཨ་ནི་ཕྱག་ལས་གནང་མཁན་ཡོངས་ལ་ཨ་ནི་འཚམས་འདྲི་དང་ཨ་ནི་ཐུགས་རྗེ་ཆེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། ཐུགས་རྗེ་གནང་། Dr. Tenzin Pasang la. Thank you, Dr. Tenzin Pasang la, for highlighting the importance of Tibetan studies and the work and dedication that you and your institute do to make that happen. So, before we move on to our last session, which is the vote of thanks, I would like to request our director, སྐུ་ངོ་ཟླ་བ་ལགས, along with དགེ་པ་སངས་ཚེ་རིང་ལགས and Dr. Tenzin Pasang, to honor our speakers and participants with the traditional offering of khadag. And as I call out your name, please do come up to the stage and receive khadag from our director. Can we have Dawa Singye Namgyal? མིང་ལོ་མོ། མིང་ལོ། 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 ཨ་ནི་འདི་བྱས། བསྟན་འཛིན་ཟླ་བཟང་རྣམ་རྒྱལ། བདེ་སྐྱིད་དབང་མོ། ཨ་ན་དི་ཏ་ཕེར། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། Okay. So we are going to present the khada to the respective participants. Thank you all for being part of this conference. With this small token of appreciation and with a heart full of gratitude, I once again would like to, on behalf of Tibet Policy Institute, would like to thank you all for being part of this conference. I now would like to formally invite Dr. Tsewang Dorji Jeshong to give the vote of thanks. དེ་ཞུ་བ་ད་དེ་ཐུང་གི་མི་འདུག་དེ་ཟེར། ཉིན་གུང་བདེ་ལེགས་ཞུ་ཡ་བྱས། སླར་ཡང་ད་དེ་དུས་ཚོད་དེ་ཏིས་མ་ཏིས་དེ་རིང་པོ་འདྲ་ཅིག་ད་གླེང་ཡ་འདྲ་ཅིག་ཆ་ཤས་འདྲ་ཅིག་གླེང་གི་ཡོད། བྱས་ཙང་སྔ་ས་ནས་ཞུས་བཞག་ཡིན། དེ་ནས་ཐུགས་རྗེ་ཆེ་ཞུ་ཡ་ད་ལྟ་མང་པོ་ཞེ་པོ་ཅིག་འདུག་བྱས་ཙང་རྣམ་པ་ཚོ་ལ་ཡང་ཏོག་ཙམ་ཐུགས་རྗེ་ཆེ་ཞུ་འདུག་ཞུས་པ་ཡིན་པ་ཡིན་ན་མ་འགྲིག་པ་འདྲ་ཆགས་ཀྱི་འདུག་ར། གཅིག་ལས་གཅིག་གལ་ཆེ་དང་གཅིག་ལས་གཅིག་གལ་ཆེ་བ་སོང་ཙང་ཨ་ནི་ཡང་ཐུགས་རྗེ་ཆེ་ཅིག་དེ་འདྲ་ཅིག་མ་ཅིག་དུས་ཚོད་ཐུང་ཐུང་ཅིག་ནང་ཞུས་པ་ཡིན་པ་ཡིན་ན་ཏག་ཏག་ཅིག་མ་བསྡད་མཁན་ཚོར་བ་འདྲ་བྱུང་། བྱས་ཙང་དེ་ཨ་ནི་ཅིག་དེ་ནས་མ་ཐུགས་རྗེ་ཆེ། ད་ད་རིང་ཐུགས་རྗེ་ཆེ་ཞུ་ཡ་དེ་ཨ་ནི་ཆ་ཚང་ མིང་གཞུང་གཞིར་བཟུང་བྱས་ནས་མར་ཐུགས་རྗེ་ཆེ་ཟེར་འདུག་ཞུ་ནས་ཞུ་གི་ཡིན། བྱས་ཙང་རྣམ་པ་ཚོ་གཅིག་བྱས་ན་དུས་ཚོད་ཏོག་ཙམ་མང་པོ་འགོར་སྲིད་ཀྱི་རེད། རྣམ་པ་ཚོ་དགོངས་འགལ་མེད་པ་ཞུ་ཞུ་ཡ་ཡིན་ར། འདི་རྗེས་ལ་ཡ་ཨ་ནི་དེ་ད་ཚོགས་འདུ་མེད་པ་སོང་ཙང་དུས་ཚོད་ཏོག་ཙམ་འགོར་ས་རེད་ཞུ་ཡ་ཡིན་ར། ད་དེ་རིང་གི་ཚོགས་འདུ་འདིའི་ཐོག་ལ་ཡ་སྤྱི་བཏང་དེ་འདྲ་ཚོགས་བཅར་བ་100་མ་ཟིན་ཙམ་ཅིག་ཕེབས་ཡག་གི་འཆར་གཞི་ཅིག་ཡོད་རེད། ད་ཡིན་པ་ཡིན་ནའི་ང་ཚོ་བྱུང་བའི་རྐྱེན་དང་ད་ཅིག་རྐྱེན་མང་པོ་ཞེ་པོ་ཅིག་རྐྱེན་ད་ཅིག་དེ་འདྲས་ཅིག་གི་ཐོག་ནས་ད་ཚོགས་བཅར་བ་ད་ཧི་མ་ལ་ཡའི་ས་ཁུལ་ཁག་ནས་ད་ལྟ་ཚོགས་བཅར་བ་ད་65་ལྷག་ཙམ་ཅིག་འདུག་སེ་ཕེབས་ཐུབ་པ་བྱུང་ཡོད་རེད། རྣམ་པ་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་བྱས། ཨ་ནི་དེ་ནས་མར་ད་ཐུགས་རྗེ་ཆེ་དེ་ང་དེ་རིང་དེ་ནས་མར་ཅིག་གོང་དུ་ཞུ་བ་ནང་བཞིན་རེད། ཅིག་ཐུགས་རྗེ་ཆེ་དེ་མར་རྡོག་རྡོག་ཅིག་ཞུས་པ་ཡིན་པ་ཡིན་ན་འགྲིག་ཡག་གོ་ར་མི་འདུག་བྱས་ཙང་དེ་ང་མི་རེ་རེ་རེ་བྱས་ནས་ཨ་ནི་མར་མིང་འབོད་བྱས་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐོག་མ་དེ་ལ་ཡ་ཐུགས་རྗེ་ཆེ་ཞུ་དགོས་ཡ་དེ་ད་ལྟ་ལ་དྭགས་ནས་ཡིན་པའི་ཟངས་ལ་གི་རྒྱལ་སྲས་བསྟན་འཛིན་ཟླ་བཟང་རྣམ་རྒྱལ་ལགས་ལ་ཡ་ཐུགས་རྗེ་ཆེ། དེ་ཕེབས་པ་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་ང་ཚོ་ད་མ་གྲོ་ཁ་ནས་སྲས་མོ་བདེ་སྐྱིད་དབང་མོ་ལགས་ཕེབས་ཡོད་རེད། བདེ་སྐྱིད་དབང་མོ་ལགས་ཨ་ནི་མཐའ་མ་དེ་ལ་ཡ་མོ་རང་གི་ཞལ་བཞེས་གནང་ནས་འདུག་སེ་ཕེབས་པ་བྱུང་ཡོད་དུས་ཙམ་པ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཁྱེད་རང་སྐུ་ལས་ཞེ་པོ་ཅིག་ཁག་སོང་འདི་ཞུ་ཡ་ཡིན། དེའི་རྗེས་ལ་ཡ་ང་ཚོ་ཟངས་ལ་གི་ཨ་ནི་ད་ལྟ་རྒྱལ་སྲས་ཟླ་བ་སེང་གེ་ལགས་ད་མཐའ་མ་དེ་ལ་ཡ་ཨ་ནི་ཅིག་འདུག་བྱས་ནས་ད་ང་ཚོ་དེ་ཚོགས་འདུ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་ཨ་ནི་དགོངས་ནས་ཨ་ནི་ཅིག་མཐའ་མ་དེ་ལ་ཡ་འདུག་བྱས་ནས་ཕེབས་ཐུབ་པ་འདུག་བྱུང་སོང་། ཁྱེད་རང་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་ནས་ཨ་ནི་ད་ཟངས་ལའི་རྒྱལ་སྲས་ཀྱི་མནའ་མ་ཞུ་གི་རེད་བ་ལ་ད་འོང་། ཨ་ནི་ཁོ་རང་དེ་ཨེ་ན་ད་ད་ལ་ཐུགས་རྗེ་ཆེ། ཁྱེད་རང་གིས་དེ་སྐུ་ཟླ་དེ་ཁྲིད་གནང་བ་དེ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་བྱས། འོང་། དེ་ཡག་པོ་ཞིག་མཐོང་གི་མི་འདུག་ད་ལ། འདིའི་རྗེས་ལ་ཡ་ད་སྐད་དེ་ག་འགྲོ་འདུག་ད་ངའི་ཤུགས་རྫོགས་ཡིན་ས་རེད། ད་ཚོགས་འདུ་མཇུག་སྒྲིལ་འགྲོ་སྒྲིལ་འགྲོ་ཡོད་རེད་བ། དེའི་རྗེས་ལ་ཡ་ད་ལྟ་དེ་ཨ་ནི་དེ་ལྷ་རྒྱལ་རི་རྣམ་རྒྱལ་སྒྲོལ་བ་ལ་ཡ་ཐུགས་རྗེ་ཆེ། ད་ལྟ་དེ་སྤྱི་བཏང་ད་ལྟ་ང་ཚོའི་ལྷ་རྒྱལ་རི་ཁྲི་ཆེན་མཆོག་ལ་ཡ་ཨ་ནི་འདུག་བྱས་ནས་དེའི་ཐོག་ལ་མགྲོན་ཤོག་འདུག་སེ་ཕུལ་ཡོད་རེད། ཨ་ནི་ལྷ་རྒྱལ་རི་ཁྲི་ཆེན་མཆོག་གིས་ཨ་ནི་ཅིག་ཕྱག་བྲིས་གཞིར་བཟུང་ཐོག་ནས་ཨ་ནི་ལྷ་རྒྱལ་རི་རྣམ་རྒྱལ་སྒྲོལ་བ་ལགས་དེ་གདན་འདྲེན་ཞུས་པ་གཞིར་བཟུང་ཕེབས་པ་དེ་ལ་ཡ་ཨ་ནི་ལྷ་རྒྱལ་རི་རྣམ་རྒྱལ་སྒྲོལ་བ་ལགས་ལ་ཡ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། འདི་ནས་ང་ཚོ་ཨ་ནི་ད་ལྟ་བལ་ཡུལ་སྐུ་ཚབ་དོན་གཅོད་ཨ་ནི་རྩིབས་རི་སློབ་དཔོན་སྤྲུལ་སྐུ་ངག་དབང་མཆོག་གྲུབ་ལགས་ལ་ཡ་ཐུགས་རྗེ་ཆེ། ཨ་ནི་དེ་ད་དོན་གཅོད་མཆོག་ནས་ཨ་ནི་ད་ལྟ་བལ་ཡུལ་ནང་ལོགས་ལ་ཡ་ཅིག་ད་ལྟ་ཡང་མཁས་དབང་གདན་ཞུ་ཐོག་ལ་ཡ་ད་ང་ཚོ་ཟླ་བ་ཁ་ཤས་ཅིག་གི་ནང་ལོགས་ལ་ཡ་ཨ་ནི་ཅིག་ཕྱར་གྲུ་མཉམ་འདེགས་དང་ཨ་ནི་ཕྱག་རོགས་གནང་བ་དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ། མ་འོངས་པ་ལ་ཡ་དེ་དེ་བཞིན་གནང་རོགས་གནང་ཞུ་ཡ་ཡིན། དེ་ནས་དེའི་རྗེས་ལ་ཡ་ཤག་པོ་ངག་དབང་ཚེ་རིང་जी, Shakspo जी, आप बहुत बहुत धन्यवाद। Thank you very much for your coming here, and also you have given lot of support to us. And ཤག་པོ་ངག་དབང་ཚེ་རིང་ལགས་ཆ་བཞག་པ་ཡིན་པ་ཡིན་ན་ཨ་ནི་ལ་དྭགས་ནང་ལོགས་ལ་ཡ་ད་མཁས་དབང་མང་པོ་ཅིག་དེ་ཕེབས་བསྡད་ཡོད་རེད། ད་ག་ནི་དམིགས་བསལ་གྱི་ད་ལྟ་སྟོབས་ཀྱི་ད་ལྟ་རྒྱལ་པོ་དང་ད་འདུག་འབྲེལ་བ་ཞུས་ནས་ད་སྟོབས་ཀྱི་རྒྱལ་པོ་དེ་ཕེབས་ཐུབ་ཡོད་མ་རེད་མ་གཏོགས་མཐའ་མ་དེ་ལ་ཡ་ཡིན་པ་ཡིན་ནའི་འདུག་བྱས་ནས་ད་ཁོ་རང་གི་ཡ་མ་ད་ཁོ་རང་དགུང་ལོ་བགྲེས་པོ་རེད། ཡིན་པ་ཡིན་ནའི་ལས་ད་ཅིག་དགུང་ལོ་དེ་ཚོགས་འདུ་དེ་གལ་ཆེན་པོ་མཐོང་ནས་ཨ་ནི་ཅིག་ལ་དྭགས་ཀྱི་མཁས་དབང་ཚོ་ལ་ཡ་ཨ་ནི་འབྲེལ་བ་གནང་ནས་ཨ་ནི་ག་ལ་གང་འཚམ་ཅིག་དེ་ཕེབས་ཐུབ་པ་བྱུང་ཡོད་རེད། Shakspo, thank you very much for your support and for your courage, and please keep support us. དེའི་རྗེས་ལ་ཡ་དགེ་སློང་དཔལ་ལྡན་ལགས། ད་དགེ་སློང་དཔལ་ལྡན་ལགས་ལ་ཞལ་པར་མང་པོ་ཞེ་པོ་ཅིག་བཏང་ཡིན་ད། དགེ་སློང་དཔལ་ལྡན་ལགས་ཞལ་པར་དེ་ཁྱོན་ནས་འགྲོ་མ་སོང་ར་ལ། དེ་ནས་ད་སེམས་ཁྲལ་ཞེ་པོ་བྱུང་སོང་། ད་དགེ་སློང་དཔལ་ལྡན་ལགས་གདན་འདྲེན་ཞུ་མ་ཐུབ་ན་དེ་སེམས་ཁྲལ་ཞེ་པོ་བྱུང་སོང་། ད་དེ་ནས་ཤག་སྤོ་དང་དེ་ནས་ངག་དབང་ཚེ་རིང་ཤག་སྤོ་ལགས་དང་ཁོང་ཚོ་ལ་ཡ་འབྲེལ་བ་བྱས་ནས་ཨ་ནི་མཐའ་མ་དེ་ལ་ཡ་དགེ་སློང་དཔལ་ལྡན་ལགས་དགུང་ལོ་འདི་ག་ཙམ་བགྲེས་པོ་རེད། ཡིན་པ་ཡིན་ནའི་ལས་ཚོགས་འདུ་དེ་དཔེ་གལ་ཆེ་དོན་ཆེན་བརྩིས་གནང་ནས་ཨ་ནི་དེ་ཕེབས་ཐུབ་པ་དེ་ལ་ཡ་ང་ཚོ་ཚང་མའི་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དེའི་རྗེས་ལ་ཡ་རྒན་བཀྲ་ཤིས་ཚེ་རིང་ལགས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། རྒན་བཀྲ་ཤིས་ཚེ་རིང་ལགས་ཆ་བཞག་པ་ཡིན་པ་ཡིན་ན་ད་ཅིག་ཚོགས་འདུ་འདིའི་ཐོག་ལ་ཡ་སློབ་སྟོན་དང་ཨ་ནི་ཅིག་ལམ་སྟོན་མང་པོ་ཞེ་པོ་ཅིག་གནང་ཡོད་རེད། ཨ་ནི་ཅིག་མི་སྣ་ངོ་སྤྲོད་བྱས་པ་ཡིན་པ་ཡིན་ནའི་རེད། ཚོགས་འདུ་གི་ཅིག་འགྲོ་སྟངས་ཡིན་པ་ཡིན་ནའི་ང་ཚོ་ལོ་ཆུང་ཆུང་ཡིན་པས་ད་ཅིག་ཤེས་བྱ་དང་དེ་ཚོ་ཞེ་པོ་ཅིག་མེད་པའི་རྒྱུ་མཚན་བྱས་ནས་ཅིག་འགྲོ་སྟངས་མང་པོ་ཅིག་ཤེས་ཀྱི་ཡོད་མ་རེད། ཧ་གོ་གི་ཡོད་མ་རེད། ཨ་ནི་རྒན་ལགས་ཀྱིས་ཨ་ནི་ཅིག་ལམ་སྟོན་གྱི་འོག་ནས་ད་ད་རིང་དེ་ཅིག་རྣམ་པ་ཚང་མས་ཀྱི་གསུང་ཡག་ལ་ཡ་ཅིག་ག་ལ་གང་འཚམ་ཅིག་ཡག་པོ་འགྲོ་གི་འདུག་གསུང་གི་འདུག་ར། བྱས་ཙང་དེ་ཨ་ནི་འདི་རྒན་ལགས་ཀྱི་ཨ་ནི་བཀའ་དྲིན་རེད་བསམ་གྱི་འདུག་ར། བྱས་ཙང་ཨ་ནི་ད་རིང་ང་ཚོ་དེ་གོ་སྒྲིག་ཚོགས་ཆུང་ཚང་མས་ཀྱི་ཚབ་བྱས་ནས་ཨ་ནི་རྒན་ལགས་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ། སླར་ཡང་ཨ་ནི་ང་ཚོ་གཞོན་སྐྱེས་ཚོ་ལ་ཡ་ལམ་སྟོན་མུ་མཐུད་ནས་གནང་རོགས་གནང་ཞུ་ཡ་ཡིན། དེའི་རྗེས་ལ་ཡ་ད་ལྟ་ཌོག་ཊར་བློ་བཟང་རྡོ་རྗེ་རབ་གླིང་ལགས། རྒན་རབ་གླིང་ལགས། རྒན་ལགས་རྒན་རབ་གླིང་ལགས་འདིར་ཕེབས་པ་ལ་ཡ་ཐུགས་རྗེ་ཆེ། ཨ་ནི་ང་ཚོ་མགྲོན་ཤོག་འདི་ཅིག་ཟླ་བ་གཅིག་སྔོན་ནས་ཕུལ་རེད། ཡིན་པ་ཡིན་ནའི་རྒན་རབ་གླིང་ལགས་ཀྱིས་དེ་ཅིག་ཕྱག་རོགས་མང་པོ་ཅིག་གནང་ཡོད་རེད། རྒྱབ་ལོགས་ལ་ཡ་ཅིག་ཡིག་ཆ་བཟོ་ཡ་དང་ལ་སོགས་པ་གི་དེ་འདྲའི་ཕྱག་རོགས་མང་པོ་ཅིག་གནང་ཡོད་རེད། ཨ་ནི་བཀའ་སློབ་རབ་དང་རིམ་པ་གནང་སོང་ར། དེ་འདྲ་སོང་ཙང་ཨ་ནི་རྒན་རབ་གླིང་ལགས་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དེའི་རྗེས་ལ་ཡང་ཌོག་ཊར་ངག་དབང་རྒྱལ་མཚན་ལ་དྭགས་ནས་ཌོག་ཊར་ངག་དབང་རྒྱལ་མཚན། ཌོག་ཊར་ངག་དབང་རྒྱལ་མཚན་ལགས་ཐུགས་རྗེ་ཆེ། ཌོག་ཊར་ངག་དབང་རྒྱལ་མཚན་ལགས་ཆ་བཞག་ན་ང་ཚོའི་གི་མགྲོན་ཤོག་དེ་བཏང་སྟངས་དེ་ད་ལོ་དེ་རྣམ་པ་མ་འདྲ་བའི་ཐོག་ནས་བཏང་བའི་སྐད་ཆ་འདྲ་བོ་ཅིག་རེད། བྱས་ཙང་དེ་ལྕགས་སྲིན་པོ་ཞེ་པོ་ཅིག་བྱུང་ཡོད་རེད། ཡིན་པ་ཡིན་ནའི་ལས་ད་ལ་དྭགས་ཁག་ས་ཁུལ་ཁག་ནང་ལོགས་ལ་དཔེར་ན་ཌོག་ཊར་ངག་དབང་རྒྱལ་མཚན་ལགས་ཀྱིས་ད་ལྟ་བཟང་ལགས་ཀྱི་རྒྱལ་སྲས་ལ་ཡ་འབྲེལ་བ་ཞུ་ཡ་དང་དེ་འདྲས་ཀྱི་ཐོག་ནས་ང་ཚོ་ས་གནས་ས་ཐོག་ལ་ཡ་བཅར་ཐུབ་ཀྱི་འགྲོ་ཐུབ་ཀྱི་མེད་དུས་ཙམ་པ་ལ་ཡ་ཨ་ནི་དེ་འདྲ་ས་གནས་རང་གི་ཨ་ནི་མི་མང་ནས་ཨ་ནི་ཅིག་མི་མང་ཞུ་བ་ར་ད་ས་གནས་ས་ཐོག་རང་གི་ཨ་ནི་རྒྱབ་སྐྱོར་དང་ཨ་ནི་ང་ཚོ་ལ་ཡ་ཅིག་ཚོགས་འདུ་གལ་ཆེན་པོ་བརྩིས་ནས་ཨ་ནི་ཅིག་མཐུན་འགྱུར་དང་ཨ་ནི་མགྲོན་ཤོག་དེ་ཚོ་ཡ་ཅིག་མ་བསྐུལ་དང་བླངས་ཐོག་ནས་ཨ་ནི་ཅིག་འདུག་ཕྱག་ལས་གནང་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་རེད། འདི་པར་དེ། དེ་ནས་ཌོག་ཊར་རིག་འཛིན་འཇིགས་མེད། ཌོག་ཊར་རིག་འཛིན་འཇིགས་མེད་ལགས་ཐུགས་རྗེ་ཆེ་གནང་། འདི་ལ་ཕེབས་པ་འདི་ལ་ཡ་ཌོག་ཊར་རིག་འཛིན་འཇིགས་མེད་ལགས་ཨ་ནི་ད་ལྟ་འདི་ཤྲི་རི་ན་གར་ནས་རེད། དེའི་རྗེས་ལ་ཌོག་ཊར་བསྟན་འཛིན་མི་འགྱུར་ལགས། ཌོག་ཊར་བསྟན་འཛིན་མི་འགྱུར་ལགས་ཕལ་ཆེར་འདིར་བཞུགས་མེད་པ་འདྲ། ཌོག་ཊར་བསྟན་འཛིན་མི་འགྱུར་ལགས་ཐུགས་རྗེ་གནང་། ཨ་ནི་ཌོག་ཊར་བསྟན་འཛིན་ལྷ་སྐྱབས་ཞུ་བ་རེད། ལྷ་སྐྱབས་ཞུ་བ་རེད། ད་རྒན་དཔལ་ལྡན་ལགས་ངས་འདི་ས་དང་སུ་དང་དེ་ཚོ་ཞེ་དྲག་མཐུན་གྱི་མི་འདུག་དགོངས་འགལ་མེད་པ་ཞུ་ཡ་ཡིན་ར། དེ་ནས་ཨ་ནི་ད་ང་ཚོ་མིས་བདེ་སྐྱིད་དབང་མོ་མ་རེད། དེ་འདྲ་པདྨ་དབང་མོ། པདྨ་དབང་མོ་ལགས་ཐུགས་རྗེ་ཆེ། ད་རྦད་ལྕེ་ལེ་འདར་ནི་རྦད་དེ་ཁོ་ར་དེ་ཡོང་གི་མི་འདུག་ད་དེ་ནས། དེ་རིང་ཚོགས་འདུ་འདི་གི་ད་ཧིན་དི་གི་སྐད་སྒྱུར་ང་ཚོ་དེ་དོན་གྲུབ་ནི་ཀི་ལགས་ད་ད་ལྟ་དེ་ཁ་སང་ཁོ་རང་ཐོན་སོང་ར། དོན་གྲུབ་ནི་ཀི་ལགས་གལ་སྲིད་དེ་གང་ཚོད་ཊི་བེཊ་ཊི་བི་གཟིགས་ཀྱི་ཡོད་པ་ཡིན་ན་ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དེ་ནས་ཨ་ནི་ཨུ་ཏར་ཁཱན་ནས་ད་སུ་རི་དཱན་སིང་པན་ཏི་པང་ཏི་མཆོག་ཨ་ནི་དེ་དགུང་ལོ་དཔེ་མཐོ་པོ་རེད། ཡིན་ནའི་ལས་ཁོ་རང་གི་རྦད་མགྲོན་ཤོག་དེ་འབྱོར་བ་དང་ཁོ་རང་གལ་ཆེན་པོ་ཞེ་པོ་ཅིག་བརྩིས་ནས་ཨ་ནི་ཁོ་རང་ཆ་བཞག་ན་གནམ་གྲུ་ཐེངས་གཉིས་ཌི་ལེ་བྱས་རེད་ད། གནམ་གྲུ་ཐེངས་གཉིས་ཌི་ལེ་བྱས་རེད། ད་དུང་ལས་རྦད་སེམས་ཤུགས་མ་ཆག་ནས་ཨ་ནི་ཐེངས་གསུམ་པ་དེ་གནམ་གྲུ་དེ་ཨ་ནི་བཏོག་ནས་ཨ་ནི་དེ་སླེབས་ཐུབ་པ་བྱུང་རེད། ཨ་ནི་བྱས་ཙང་དེ་ཁོ་རང་གི་ཁ་སང་གཏམ་བཤད་ཧང་སང་ཡག་པོ་གནང་ཡོད་རེད། Thank you, Surinder Singh Pandey ji. དེའི་རྗེས་ལ་ཡ་Professor Vasudha Pandey. Professor Vasudha Pandey, thank you very much, ma'am, for coming here, and also you have given a lot of, you know, support to me and my team in terms of so many things, actually. So, ma'am, thank you very much for your support, and please give support to us. དེའི་རྗེས་ལ་ཡ་Professor Shekhar Pathak ji, thank you very much. And དེའི་རྗེས་ལ་ཡ་Padma Shri Doctor Yashodhar Malba། ད་ད་ལྟ་ད་རང་ཞོགས་ཀས་ཁོ་རང་ཚོ་ཕེབས་ཚར་སོང་ར། ཁོ་རང་ཡིན་པ་ཡིན་ན་དགུང་ལོ་87་རེད། ཕལ་ཆེར་དགུང་ལོ་དཔེ་མཐོ་པོ་རེད། དེ་ཆིབས་བསྒྱུར་བསྐྱངས་ནས་ཨ་ནི་རྦད་ང་ཚོའི་མཉམ་དུ་བསྡད་པ་དེ་ལ་ཡ་ཐུགས་རྗེ་ཆེ། ཁོ་རང་ལ་ཡ་ད་ཅིག་དཀའ་ངལ་མང་པོ་ཅིག་ཡོད་རེད། ད་ཡིན་པ་ཡིན་ནའི་ཚོགས་འདུ་འདི་གལ་ཆེན་པོ་ཡིན་པ་མཐོང་ནས་ཨ་ནི་དེ་ལ་ཡ་ཕེབས་པ་དེ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེའི་རྗེས་ལ་ཡ་Doctor Suresh Malba ji, thank you very much. And དེའི་རྗེས་ལ་ཡ་མཁན་ཆེན་ལྷ་ཚེ་རིང་མཆོག་ཐུགས་རྗེ་ཆེ་གནང་། ད་མཁན་ཆེན་ལྷ་ཚེ་རིང་ཕལ་ཆེར་རྣམ་པ་ཚོས་མ་མཁྱེན་པ་ཡོད་རྒྱུ་མ་རེད། འདི་ནང་ལ་རོ་ལ། བྱས་ཙང་དེ་ངས་ཞིབ་ཅིག་ཞིབ་ཕྲ་ཞུ་མི་དགོས་བྱས་ར། དེ་བྱེད་དུས་མཁན་ཆེན་ལྷ་ཚེ་རིང་ཐུགས་རྗེ་ཆེ། བཀའ་སློབ་དཔེ་མ་སྲིད་ཀྱི་ཨ་ནི་ཟབ་ཞིང་རྒྱས་པར་གནང་སོང་ར། འདི་ལ་ཡང་ང་ཚོ་གོ་སྒྲིག་ཚོགས་ཆུང་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། སླར་ཡང་ང་ཚོ་ལ་ཡང་ཨ་ནི་བཀའ་སློབ་རབ་དང་རིམ་པ་ད་གནང་རོགས་གནང་ཞུ་ཡ་ཡིན། དེའི་རྗེས་ལ་ཡང་Doctor Pasang Dorjee Bhutia. Doctor Pasang Dorjee Bhutia is the director of Namgyal Institute of Tibetology. So thank you very much for coming far away from Sikkim to here in Dharamsala. Thank you very much for your support. དེའི་རྗེས་ལ་ཡ་ཌོག་ཊར་འཇིགས་མེད་དབང་ཕྱུག་བྷོ་ཊི་ཡ། ཌོག་ཊར་འཇིགས་མེད་དབང་ཕྱུག་བྷོ་ཊི་ཡ་ལ་ཐུགས་རྗེ་ཆེ་དེ། ད་ནམ་རྒྱུན་ནས་ང་ཚོ་འབྲེལ་བ་ཡོད་རེད། ཨ་ནི་ཁྱེད་རང་གིས་འདི་ལྟ་འདིའི་ཐོག་ལ་ཡ་ད་ལྟ་མཁན་ཆེན་ལྷ་ཚེ་རིང་གདན་འདྲེན་ཞུ་ཡ་དང་ཅིག་སྲོལ་རྒྱུན་གྱི་ཡང་ད་ལྟ་གནད་ཡོད་མི་སྣ་ཁ་ཤས་ཅིག་ཡོད་རེད། དེ་ཕེབས་ད་ལྟ་མ་ཐུབ་པ་བྱུང་ཡོད་རེད། དེ་ཚང་མ་ལོ་ལ་ཡ་དངོས་ཤུགས་བརྒྱུད་གསུམ་གྱི་ཐོག་ནས་ཕྱག་རོགས་གནང་ཡོད་རེད། དེ་ཚོ་ཚང་མ་ལ་ཡ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དེའི་རྗེས་ལ་ཡ་ཌོག་ཊར་ཚེ་དབང་རྒྱ་མཚོ་བྷོ་ཊི་ཡ། Head of the Department of Buddhist Study and Tibetan Studies in Namgyal Institute of Tibetology། ཌོག་ཊར་ལགས་ཐུགས་རྗེ་ཆེ་དེ་ཕེབས་པ་དེ་ལ་ཡ། དེའི་རྗེས་ལ་ཡ་བསྟན་འཛིན་ཀློང་གསལ་འབར་སྤུངས་པ་དེ་ཕེབས་པ་ལ་thank you ཀློང་གསལ་ལགས། Thank you very much ཀློང་གསལ་ལགས། Thank you very much ཀློང་གསལ་ལགས for coming here. Oh, ཀློང་གསལ་ལགས is there. Thank you very much. And དེ་ནས་ཨ་ཅཱརྱ་ཚུལ་ཁྲིམས་རྒྱ་མཚོ་ལགས་ཐུགས་རྗེ་ཆེ། ད་རྒན་ཚུལ་ཁྲིམས་ང་ཚོ་གི་ད་སི་ཀིམ་ནང་ལོགས་ལ་ཡ་ཅིག་འབྲེལ་མཐུད་གནང་མཁན་གྱི་ད་རྦད་ང་ཚོ་གི་རྙོག་དྲ་བཤད་ས་ཡོད་ན་མེད་ན་ནི་རེད། ད་ཡིན་པ་ཡིན་ན་རྒན་ལགས་ཀྱིས་འཇམ་པོ་བྱས་མཁས་པོ་བྱས་ནས་རྦད་སྐོར་ཕྱག་ལས་རབ་དང་རིམ་པ་མང་པོ་ཞེ་པོ་ཅིག་གནང་ཡོད། ད་ང་དེ་ཞུ་དགོས་བྱུང་ན་ད་ཞུ་ཚོད་ཐིག་གི་མི་འདུག་ར། བྱས་ཙང་དེ་གི་ད་མང་པོ་ཞུ་མི་དགོས་བྱས་ར། ཨ་ནི་རྒན་ཚུལ་ཁྲིམས་ཀྱིས་ཨ་ནི་ང་ཚོ་ལ་ཕྱག་རོགས་གནང་བ་འདི་ལ་ཡ་ཐུགས་རྗེ་ཆེ། མུ་མཐུད་ནས་ང་ཚོ་ལ་ཡ་ཨ་ནི་ཕྱག་རོགས་ཨ་ནི་སྔོན་མ་གནང་བ་ནང་བཞིན་ཨ་ནི་གནང་རོགས་གནང་བྱས་ནས་འབོད་སྐུལ་ཞུ་གི་ཡོད། Now we have Mr. Topten. Topten Uncle ji, thank you very much for coming. ད་རྣམ་པ་ཚང་མས་མཁྱེན་གྱི་ཡོད་རེད། དེ་ནི་གནམ་གཤིས་ཀྱི་རྐྱེན་པས་གར་ཞ་སྤི་ཏི་ཁུ་ནུ་གི་མཁས་དབང་ཕེབས་ཐུབ་ཡོད་མ་རེད། ཡིན་པ་ཡིན་ནའི་ལས་སྟོབས་ལྡན་ཨང་ཀལ་ཇི། མི་སི་ཊར་སྟོབས་ལྡན་ཇི་དེ་ལ་ཡ་ད་རྦད་དེ་འདྲས་ཀྱི་ད་ག་རེ་ཞུ་དགོས་རེད། དཀའ་ལས་བསྐྱོན་ནས་འདི་ལ་ཕེབས་ཐུབ་པ་བྱུང་། ང་ཚོའི་མདུན་ལ་ཡ་གཏམ་བཤད་གནང་བ་འདི་ལ་ཡ་ཐུགས་རྗེ་ཆེ། Thank you very much, Mr. Topten ji, for coming here. འདིའི་རྗེས་ལ་ཡ་ཐ་གུར་ར་ཇེ་ཤི་ཝར། Thank you very much, my friend, and he is also coordinator in this area. ཌོག་ཊར་ར་ཇེ་ཤི་ཝར་འདྲ་བོ་ཆ་བཞག་ན་སྔོན་མ་ནས་ང་ཚོ་སྐུ་ངོ་ང་ཚོ་དུས་ཚོད་འཛོམས་པ་ང་ཚོ་ངོ་ཤེས་ཀྱི་ཡོད་རེད། ཁོ་རང་གིས་རྦད་ད་གར་ཞ་གི་ཇོ་བོ་དང་ནོ་ནོ་དང་ཅིག་མཁས་པ་དེ་ཚོ་ཚང་མ་ལ་ཡ་ད་ཉི་མ་ནས་ཉི་མ་རྦད་དེ་ཁོ་རང་འབྲེལ་བ་བྱས་ནས་ཡ་ད་མཐའ་མ་དེ་ལ་ཡ་ད་ཅིག་སྟོབས་ལྡན་ཇི་མཉམ་དུ་ཡ་དེ་ཕེབས་ཐུབ་པ་དེ་ལ་ཡ་ཐུགས་རྗེ་ཆེ། And please keep support us. Thank you very much for coming here. སྐུ་མཁྱེན། ཉོབ་ན་དགོངས་དང་དགོངས་སེལ་མེད་ཞུ། དོན་དག་ཡི་ག་ལ་གང་འཚམ་ཅིག་ལྷག་བསྡད་ཡོད་ཞུ་ཡ་ཡིན། དེ་རྗེས་ལ་ཡ་ཌོག་ཊར་བསྟན་འཛིན་ཉི་མ་ལགས། ཌོག་ཊར་བསྟན་འཛིན་ཉི་མ་ལགས་ཐུགས་རྗེ་གནང་དེ་ལ་ཕེབས་པ་དེ་ལ་ཡ། དེ་ནས་ཌོག་ཊར་བསོད་ནམས་དབང་རྒྱལ། ཌོག་ཊར་བསོད་ནམས་དབང་རྒྱལ་ཇི། Thank you very much for coming here. ཌོག་ཊར་ལགས། And Doctor La was came with along with his wife. Thank you very much, Deki Wangye La, for bringing your husband here, actually. Doctor Sonam Wangye La is one of the finest local mind in the region. And professional, he is a doctor. It's not doctor that doctored one, actually. He's medical doctor, right? But he's a historian, he's a writer, he's a profound scholar in the region. Thank you very much, Doctor Sonam Wangye La, for coming here. Thank you, Deki Wangye La, for supporting your husband. Thank you very much. དེ་རྗེས་ལ་ཡ་ཨོ་ཏན་བོ་ཏི་ཡ། ཨོ་ཏན་བོ་ཏི་ཡ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། དེ་རྗེས་ལ་ཡ་ད་ང་ཚོ་གི་མོན་གྱི་བླ་མ་ངག་དབང་ནོར་བུ་ལགས་རེད། ད་མོན་གྱི་བླ་མ་ངག་དབང་ནོར་བུ་ལགས་ཆ་བཞག་ན་ད་ང་ཚོ་དངོས་ཤུགས་བརྒྱུད་གསུམ་གྱི་ཐོག་ནས་མོན་དང་ང་ཚོ་མོན་ལ་མཁས་དབང་སུ་སུ་ཡོད་པ་དེ་ང་ཚོ་ཤེས་ཀྱི་ཡོད་མ་རེད། ཡིན་པ་ཡིན་ནའི་བླ་མ་ངག་དབང་ནོར་བུ་ལགས་བརྒྱུད་ནས་ཨ་ནི་ཅིག་རྦད་དེ་ཅུ་རི་རི་ཧྲ་ཏག་ཏག་བྱས་ནས་རྦད་དེ་ཁྲ་རོག་རོག་དཀའ་ངལ་ཁྱོན་ནས་འཕྲད་མ་སོང་ཞུ་ཡ་ཡིན། དེ་འདྲ་རྦད་རྡ་རམ་ས་ལ་བོ་ལ་དོག་སེ་གོ་ར་འདུག་སེ་ནི་ད་ག་ད་མོན་དང་འབྲུག་གི་སྐུ་ཚབ་ཁ་ཤས་ཤིག་བླ་མ་ལགས་འདུག་སེ་ནི་ཁྲིད་གནང་ཕེབས་པ་རེད། འདི་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་ཞུས་ན་ད་མང་པོ་ཞུ་ཡ་རོགས་ཞིག་འདུག་ད་ཡིན་པ་ཡིན་ནའི་ད་ཐུགས་རྗེ་ཆེ་ཞུ་ཡ་ལ་ཡ་ད་ཅིག་རྫོགས་ཡ་མེད་པ་སོང་ཙང་ད་མདོར་བསྡུས་ནས་ཞུས་ན་བླ་མ་ལགས་ད་ཐུགས་རྗེ་ཆེ་རང་ཞུ་ཡ་རེད་ཤག་ད་ཨ་ནི་ཐུགས་རྗེ་ཆེ་ན་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་མ་འོངས་པ་ལ་ཡ་ཨ་ནི་རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གནང་ཞུ་ཡ་ཡིན། དེ་རྗེས་ལ་ཡ་བློ་བཟང་ཤཱཀྱ་རྒན་ལགས་དེ་ལ་ཕེབས་པ་ལ་ཐུགས་རྗེ་ཆེ། དེ་ནས་ཐུབ་བསྟན་དགེ་འདུན་ལགས་ཐུགས་རྗེ་ཆེ། བྱམས་པ་བརྩོན་འགྲུས་ལགས་ཐུགས་རྗེ་ཆེ། ཨ་ནི་ང་ཚོའི་ལྷ་སྲས་གཙང་མའི་ཨ་ནི་གདུང་རྒྱུད་ལེགས་སྐྱེས་ཕུན་ཚོགས་ལགས་ཐུགས་རྗེ་ཆེ། དཀོན་མཆོག་བཀྲ་ཤིས་ལགས་ཐུགས་རྗེ་ཆེ། ཕུན་ཚོགས་རྣམ་རྒྱལ་ལགས་ཐུགས་རྗེ་ཆེ། བསོད་ནམས་བཀྲ་ཤིས་ལགས་ཐུགས་རྗེ་ཆེ། ཐུབ་བསྟན་ཉི་མ་ལགས་ཐུགས་རྗེ་ཆེ། ཨ་ནི་མཁན་པོ་དཀོན་མཆོག་བསྟན་དར་ལགས་ཐུགས་རྗེ་ཆེ། ད་མཁན་པོ་དཀོན་མཆོག་བསྟན་དར་ལགས་ཆ་བཞག་པ་ཡིན་པ་ཡིན་ན་ང་ཚོ་གི་ད་མགྲོན་ཤོག་ཕལ་ཆེར་ད་ཆེ་ཤོས་འདྲ་བོ་ཅིག་ཕུལ་རེད། ད་ཡིན་པ་ཡིན་ནའི་མཁན་པོ་དཀོན་མཆོག་བསྟན་དར་ལགས་ཀྱིས་རྦད་དེ་ཧྲ་ཐག་ཐག་སྐོར་འདི་ལ་ཡ་ཅིག་བཀའ་མོལ་ད་ཅིག་ང་ཚོ་ཚང་མ་ ཅིག་དཔེ་མ་སྲིད་ཀྱི་ཡག་པོ་གནང་སོང་། ཨ་ནི་མཁན་པོ་དཀོན་མཆོག་བསྟན་དར་ལགས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། འདི་རྗེས་ལ་ཡ་མི་སི་ཊར་ཚེ་རིང་བཀྲ་ཤིས་ལགས། Thank you very much if you are here. འདིའི་རྗེས་ལ་ཡ་ཚེ་རིང་བསྟན་འཛིན་ལགས་ང་ཚོ་འབྲུག་ནས་རེད། ཐུགས་རྗེ་ཆེ། འདིའི་རྗེས་ལ་ཡ་ངག་དབང་བསྟན་འཛིན་ལགས་འབྲུག་ནས་རེད། ཐུགས་རྗེ་ཆེ། ཨ་ནི་འདིའི་རྗེས་ལ་ཡ་མཁན་པོ་ངག་དབང་འཇིགས་མེད་ལགས་གློ་ནས་རེད། ཐུགས་རྗེ་ཆེ། ད་མཁན་པོ་ལགས་ཆ་བཞག་ན་ང་ཚོ་གློ་རྒྱལ་པོ་གདན་འདྲེན་ཞུ་ཡ་དང་འདི་ཚོའི་ཐོག་ལ་ཡ་ཨ་ནི་ཕྱག་རྒྱབ་ལ་ཡ་ཕྱག་རོགས་མང་པོ་ཅིག་གནང་ཡོད་རེད། ད་ཡིན་པ་ཡིན་ནའི་སྟབས་མ་བདེ་བ་ཞུ་བ་ར། ད་ང་ཚོ་བསོད་ནམས་ཀྱི་ད་ཅིག་ཟེར་བ་ཡིན་ནའི་གང་ལྟར་གློ་རྒྱལ་པོ་དེ་ཕེབས་ཐུབ་ཡོད་མ་རེད། ད་སྙུང་གཞི་རྐྱེན་པས། སྙུང་གཞི་ལ་ནས་ད་དེ་འདྲས་ད་ཡང་མ་རེད། ད་ཅིག་ན་སྐུ་གཟུགས་ད་ཐག་རིང་པོ་སོང་ཙང་དེ་འདྲས་ཀྱི་རྐྱེན་པས་ད་དེ་ཕེབས་ཐུབ་མ་སོང་། ཡིན་པ་ཡིན་ནའི་གློ་རྒྱལ་པོ་གིས་ཨ་ནི་དེ་ལ་ཡ་ཕྱག་བྲིས་འདུག་སེ་གནང་། མཁན་པོ་ལགས་འདུག་བསྣམས་ཕེབས་ཡོད་རེད། ཨ་ནི་མཁན་པོ་ངག་དབང་འཇིགས་མེད་ལགས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དེ་ནས་ཨ་ནི་ང་ཚོ་བཙུན་པའི་མཁས་དབང་དེ་འདྲ་སློབ་དཔོན་བསྟན་འཛིན་ནོར་བུ་ལགས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དེ་རྗེས་ལ་བལ་ཡུལ་ནས་ང་ཚོ་དེ་འདྲ་བལ་པོ་གཉིས་ཕེབས་ཡོད་རེད། ཨ་ནི་མི་སི་ཊར་ཨ་མི་ཤ་རཱཇ་མོལ་མི་དང་དེ་འདྲ་ཨ་ནི་དོན་གཅོད་ཟུར་པ། དོན་གཅོད་ཟུར་པ་ཞུ་དགོས་རེད་བ་ལ། དེ་འདྲ་བི་ཇེ་ཀར་ན་གཉིས་དེ་ཕེབས་ཡོད་རེད། རྣམ་པ་གཉིས་ལ་thank you very much ཞུ་ཡ་བྱས། ཨ་ནི་དེ་ནས་ཨ་ནི་ད་ལྟ་ད་ཕལ་ཆེར་འདི་ནས་ད་ཅིག་ཚོགས་བཅར་བ་གི་དེ་ཅིག་ཕལ་ཆེར་འདི་ན་ཕལ་ཆེར་ཚང་མ་ཚང་བ་འདྲ་བོ་ཅིག་ཡིན། ཨ་ནི་འདིའི་རྗེས་ལ་ཡ་ད་ང་ཚོའི་གྲ་སྒྲིག་ཚོགས་ཆུང་ནང་ལོགས་ལ་ཡ་ཆ་བཞག་པ་ཡིན་པ་ཡིན་ན། ཨ་ནི་རྒན་པ་སངས་ཚེ་རིང་ལགས་བྱས། ཨ་ནི་རྒན་ཌོག་ཊར་བསྟན་འཛིན་པ་སངས་ལགས་བྱས། ཨ་ནི་ཌོག་ཊར་ད་ལྟ་བློ་བཟང་ཤེས་དགའ་ལགས་བྱས། ད་ག་ནང་བཞིན་ད་ལྟ་དགེ་བཤེས་འཇིགས་མེད་བློ་གྲོས་ལགས་བྱས། ཨ་ནི་ཌོག་ཊར་དགེ་བཤེས་སྨོན་ལམ་ལགས་བྱས། ཨ་ནི་ཁོང་གི་ཕྱག་རོགས་ད་ལྟ་མཁྱེན་རབ་རྒྱ་མཚོ་ལགས། ཨ་ནི་རྣམ་པ་ཚང་མ་ལ་ཡ་ཨ་ནི་མཐུན་འགྱུར་དང་རོགས་རམ་གནང་བ་ལ་ཡ་ཨ་ནི་ཐུགས་རྗེ་ཆེ། འདི་མཉམ་དུ་ད་ལྟ་གཅིག་བྱས་ཤག་རྒན་སྟོབས་ལགས་ཡོད་རེད། ཌོག་ཊར་གཙང་ཕྲུག་སྟོབས་ལགས་ཡོད་རེད། ཨ་ནི་རྒན་གཙང་ཕྲུག་སྟོབས་ལགས་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ཅིག་ད་འདི་མ་ཞུས་ན་འགྲིག་གི་མི་འདུག་ཚོགས་འདུ་གོ་སྒྲིག་བྱེད་དུས་ཙམ་པ་ལ་ཡ་རྣམ་པ་ཚང་མས་གཟིགས་ཡོད་རེད། འདི་ལ་ཡ་མཐུན་འགྱུར་དང་ཕྱར་གྲུ་མཉམ་འདེགས་གནང་མཁན་ང་ཚོ་ད་ཅིག་སྲིད་བྱུས་ཉམས་ཞིབ་ཁང་གི་ཨ་ནི་འགན་འཛིན་གཙོས་པའི་ང་ཚོ་གི་ད་ལས་བྱེད་ཚང་མ་རེད་ར། བྱས་ཙང་ལས་བྱེད་ཚང་མ་གི་ད་མིང་གཞུང་འདི་མ་ཨ་ནི་མོ་ཀློག་ཆོག་པ་ཅིག་ཞུ་ཡ་ཡིན། སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་སྐུ་ངོ་ཟླ་བ་ཚེ་རིང་ལགས། ད་ཅིག་ཚོགས་འདུ་འདི་གི་ད་ཅིག་ག་ལབ་དགོས་རེད། མོ་ཊ་བཏང་མཁན་དེ་མ་སོང་ནས་ད་འདི་རེད་བ་ལ། དེ་བྱེད་དུས་ཙམ་པ་ལ་ཨ་ནི་སྐུ་ངོས་མོ་ཊ་དེ་ཕལ་ཆེར་ཡག་པོ་ཅིག་བཏང་ཡོད་ས་རེད་བསམ་ས་ར་ཅིག་བྱུང་ཟེར་ར། བྱས་ཙང་སྐུ་ངོ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དེའི་རྗེས་ལ་ཡང་ང་ཚོ་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་ཨ་ནི་བསྟན་པ་རྒྱལ་མཚན་ལགས། སྤྱིར་བཏང་རྒྱུག་ཡ་དེ་ཚོ་རྣམ་པ་ཚང་མས་གཟིགས་ཡོད་རེད་དེ། ཧུར་ཐག་ཆོད་འདུག་བ་ལ། བྱས་ཙང་དེ་གི་ད་དཔེ་ཞེ་པོ་ཅིག་དཀའ་ལས་བསྐྱོན་ཡོད་རེད། ཨ་ནི་བསྟན་པ་ལགས་ག་པར་བཞུགས་ཡོད་ནའི་ཐུགས་རྗེ་ཆེ་ཞུ་ཡ་ཡིན། མ་གིར་བཞུགས་ཤག་འོང་། དེ་ནས་ཌོག་ཊར་བསྟན་འཛིན་བདེ་གསལ་ལགས། ཨ་ནི་རྦད་དེ་དེ་ཡིག་ཆ་བཟོ་ཡ་དང་ཅིག་རྒྱབ་ལོགས་ལ་ཡ་སློབ་སྟོན་གནང་ཡ་དང་དེ་འདྲས་ཀྱི་སྐུ་ལས་ཧང་སང་ཡ་བསྐྱོན་ཡོད་རེད། ཌོག་ཊར་བསྟན་འཛིན་བདེ་གསལ་ལགས་ཐུགས་རྗེ་ཆེ། ནམ་རྒྱུན་བདེ་གསལ་ལགས་མདུན་ལ་ཞུ་ཡ་དགའ་བོ་ཞེ་དྲག་ཡོད་མ་རེད། ཕལ་ཆེར་རྒྱབ་ལོགས་བསྡད་ཡོད་ས་རེད། དེ་འོང་བདེ་གསལ་ལགས་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་དེ་ནས་ང་ཚོའི་ཌོག་ཊར་བསྟན་འཛིན་ལྷ་སྒྲོན་ལགས། རྣམ་པ་ཚང་མས་མཁྱེན་གྱི་རེད་བ། དེ་འདྲ་དམིགས་བསལ་གྱི་དེ་འདྲ་དོ་ལ་དོ་ལ་ཧོ་ཊེལ་ལ་བཞུགས་ཀྱི་ཡོད་ན་ད་ལྷ་སྒྲོན་ལགས་མ་མཁྱེན་པ་ཡོད་མ་རེད། བྱས་ཙང་དེ་གི་ད་ཅིག་ཡར་མར་ད་མོ་ཊ་དེ་འདི་ཤེས་མ་རེད། དེ་ད་ཡིག་ཆ་བཟོ་ཡ་ད་ཚོགས་འདུ་གི་གོ་སྒྲིག་ཞུ་ཡ་ད་དེ་འདྲ་མཐུན་འགྱུར་མང་པོ་ཞེ་པོ་ཞིག་གནང་ཡོད་རེད། ད་དེ་འདྲ་ཚོགས་འདུ་སྐབས་སུ་དེ་འདྲ་ད་ཅིག་ལས་དོན་མང་པོ་ཅིག་གཅིག་ལྕོགས་གནང་བསྡད་ཡོད་རེད། བྱས་ཙང་ངས་ཞུ་འོང་མ་རེད། བྱས་ཙང་རྣམ་པ་ཚང་མས་ད་མཁྱེན་བསྡད་དགོས་ར། བྱས་ཙང་ཌོག་ཊར་བསྟན་འཛིན་ལྷ་སྒྲོན་ལགས་ཐུགས་རྗེ་ཆེ་བྱས། འདིའི་རྗེས་ལ་ཡ་དེ་འདྲ་ཌོག་ཊར་སྤྱན་གསལ་བཟོད་པ་ལགས། ད་ང་ཚོ་གི་དེ་བོད་ཡིག་གི་ང་ཚོ་ད་ཅིག་བོད་ཡིག་དང་འབྲེལ་བ་ཡོད་རྒྱུ་གི་ལས་ཀ་ད་མང་ཆེ་བ་ཌོག་ཊར་བསྟན་འཛིན་བཟོད་པ་ལགས་ཀྱིས་གནང་གི་ཡོད། ག་རེ་ཟེར། ཌོག་ཊར་བསྟན་འཛིན་བཟོད་པ་ལགས་ཡིན་ན་ཅིག་ད་སྤྱན་གསལ་བཟོད་པ་ལགས་ཀྱིས་གནང་གི་ཡོད་རེད། བྱས་ཙང་དེ་གི་བཟོད་པ་ལགས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དེ་ནས་ང་ཚོའི་ཕན་ཐོགས་ལགས་ཐུགས་རྗེ་ཆེ་གནང་། ཨ་ནི་ཕན་ཐོགས་ལགས་ཀྱིས་ཅིག་འདིའི་ཐོག་ལ་ཡ་ད་ང་ཚོ་ཕྱག་ལས་མང་པོ་ཅིག་གནང་ཡོད་རེད། ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་བཞིན་གྱི་ཨ་ནི་ཌོག་ཊར་ཚེ་སྒྲོལ་མ་ལགས་ཕྱག་ལས་མང་པོ་ཞེ་པོ་ཞིག་གནང་ཡོད་རེད། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དེ་ནས་ཨ་ནི་བདེ་ཆེན་དཔལ་མོ་ལགས་ཐུགས་རྗེ་ཆེ། ད་བདེ་ཆེན་དཔལ་མོ་ལགས་ཁོང་ཚོ་ཡིན་པ་ཡིན་ན་ད་ཅིག་མོ་ཊ་ཡར་མར་བཏང་ཡ་ད་དེའི་རྒྱབ་ལོགས་ལ་ཡ་ད་ཕྱག་ལས་མང་པོ་ཞེ་པོ་ཅིག་ཡོད་རེད། ད་སྤྱིར་བཏང་བདེ་ཆེན་དཔལ་མོ་ལགས་ད་ཅིག་ནང་ལ་ཡ་མཛད་འཕྲིན་རྒྱས་པོ་རེད་དེ། ཡིན་པ་ཡིན་ནའི་ལས་ད་དེ་ད་མཛད་འཕྲིན་རྒྱས་པོ་རེད་ཅིག་མ་རེད་ཞུ་བ་རེད་ལགས། མཛད་འཕྲིན་ད་དེ་དེའི་ཐོག་ལ་ཡ་ད་ཅིག་ལས་ཀ་མང་པོ་ཅིག་ལ་ཡ་མཐུན་འགྱུར་གནང་ཡོད་རེད། ཐུགས་རྗེ་ཆེ་བྱས། དེ་ནས་ཨ་ནི་མི་སི་ཊར་བསྟན་འཛིན་དགྲ་ལྷ་ལགས། ཨ་ནི་དེ་དགྲ་ལྷ་ལགས་ཆ་བཞག་པ་ཡིན་པ་ཡིན་ན་ད་ནམ་རྒྱུན་ནས་ཅིག་འདིའི་ཐོག་ལ་ཡ་ད་ཅིག་སློབ་སྟོན་གནང་ཡ་ད་ཁ་ཏ་བསླབ་བྱ་བྱེད་ཡ་ད། ཨ་ནི་དེ་དམིགས་བསལ་གྱི་ཛམ་བྷ་ལ་ལ་བཞུགས་མཁན་ཡིན་པ་ཡིན་ན་ད་དགྲ་ལྷ་ལགས་མ་མཁྱེན་པ་ཡོད་མ་རེད། ད་ཅིག་མོ་ཊ་བཏང་ཡ་ད་ཞལ་ལག་ཕུལ་ཡ་ད་ཅིག་བྱེད་ཡ་དེ་ལ་ཡ་ཁོ་རང་རྦད་བྱང་ཆུབ་པ་རེད། ཨ་ནི་དགྲ་ལྷ་ལགས་ཐུགས་རྗེ་ཆེ། ད་ག་ནང་བཞིན་གྱི་ཨ་ནི་དགྲ་ལྷ་ལགས་ཆ་བཞག་པ་ཡིན་ན་ད་དེ་ལ་ཡ་ཅིག་རྣམ་པ་ཚོ་ལ་ཡ་PPT ལེན་ཡ་ད་འདི་དཔེ་ལྕགས་སྲིན་པོ་ཡོད་རེད། ད་ ཡིན་ནའི་ལས་ཁོ་རང་གིས་ཅིག་ཡང་ཡི་གེ་འགན་འཁྱེར་གི་འཁྱེར་གི་ལས་ཡང་དེ་ལ་ཅིག་འགན་འཁྱེར་གི་འཁྱེར་གི་འདི་བྱེད་དུས་ཙམ་པ་ལ་ད་གང་ལྟར་NDTV་ནང་བཞིན་24་hours་སོ་འདྲ་བོ་ཅིག་ཕྱག་ལས་གནང་གི་ཡོད་རེད། བྱས་ཙང་འདི་གི་ཨ་ནི་དགྲ་ལྷ་ལགས་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ང་ཚོ་བསོད་ནམས་དབང་མོ་ལགས། བསོད་ནམས་དབང་མོ་ལགས་དེ་གསོལ་ཇ་ད་རྒྱག་ཡ་ད་ཅིག་དེ་ནས་མར་ད་ཅིག་གློག་ཇ་ནེ་རེ་ཊར་སྤར་ཡ་ད་དེ་འདྲའི་དཔེ་དཀའ་ལས་ཁག་པོ་ཡོད་རེད། དེ་ཅིག་ལས་ཀ་འདུག་སེ་བཏང་ན་ཡང་ཤུགས་ལས་མིན་པ་ཡིན་ནའི་ལས་སེམས་ནང་དཀའ་ལས་ད་གློག་དེ་ག་དུས་རེད་ཤི་གི་མེད་ན་འདྲ་བོ་བསམ་པ་ག་འགྲོ་གི་ར། དེ་བྱེད་དུས་ཙམ་པ་མོ་རང་དེ་འདྲའི་གི་ད་ཕྱག་ལས་གནང་བ་རེད། བསོད་ནམས་དབང་མོ་ལགས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ང་ཚོའི་གི་བཀྲ་ཤིས་ལགས། ད་བཀྲ་ཤིས་ལགས་ཡིན་པ་ཡིན་ད་གོས་ཉི་ཚེ་ག་བ་གོས་ད་ག་ཆོས་གོས་ཐོང་སོ་འགྲོ་ཅིག་ད་ག་བ་ཡིན་པ་ཡིན་ནའི་ཁོང་རང་གནང་གི་རེད་ར། ད་ཅིག་འགྲིག་ཡ་རེད། ཆུ་རྐྱལ་ཡ་རེད། ག་བ་ཡིན་པ་ཡིན་ནའི་ལས་ཞུ་ད་ཅིག་ཞོགས་ཀས་སྔ་ལངས་ད་དགོང་དག་ཕྱི་ཉིན་ལ་སོགས་པ་དེ་འདྲས་ཀྱི་ད་གང་ད་བད་ཞུ་ཅིག་ད་ག་ལ་འོ་རེད། ད་ཕན་ཞུ་ཐོགས་སུ་ཐུགས་རྗེ་ཆེ་གནང་། ད་ནང་བཞིན་ང་ཚོའི་གི་བསྟན་འཛིན་ནོར་འཛིན་ལགས་ད་མང་པོ་ཅིག་གིས་མཁྱེན་གྱི་ཡོད་རྒྱུ་ར། ནོར་འཛིན་ལགས་ཀྱིས་དེ་གསུང་སྐད་སྙན་པོ་ཞེ་དྲག་ཡོད་རེད། དེ་ཁ་པར་ནང་ལོགས་ལ་ཡ་མང་པོ་ཅིག་ལ་ད་གཞས་པ་ཕུལ་བཞག་ཡོད་ར། ནོར་འཛིན་ལགས་ཀྱིས་ད་ང་ཚོ་དེ་ཅིག་དེ་ནས་མར་ད་གནམ་ཐང་ལ་ཡ་བསུ་ཡ་ད་དེ་ནས་མར་བཏང་ཡ་ད་མོ་ཊ་གོ་སྒྲིག་བྱས་ཡ་ད་དུང་ཚང་མ་ལོ་ནོར་འཛིན་ལགས་འདུག་སེ་གནང་ཡོད་རེད། བྱས་ཙང་ནོར་འཛིན་ལགས་ཀྱིས་ད་ཞེ་པོ་ཅིག་སྐུ་ལས་ཡག་པོ་བསྐྱོན་གནང་སོང་། ཐུགས་རྗེ་ཆེ་གནང་། ཨ་ནི་ང་ཚོའི་གི་དེའི་རྗེས་ལ་ང་ཚོའི་གི་རྩིས་པ་དགེ་ལེགས་རབ་རྒྱས་ལགས་ད་རྩིས་དང་འབྲེལ་བ་ཡོད་ཀྱི་མགོ་རྙོག་པོ་ཞེ་དྲག་རེད། ད་དེ་ཚང་མ་ལོ་ཨ་ནི་ཞལ་ལག་གྲ་སྒྲིག་བྱས་ད་ཚང་མ་ད་ཁོ་རང་གནང་གི་ཡོད་རེད། ཁོ་རང་ལ་ཡང་ཐུགས་རྗེ་ཆེ། དེ་དགོང་དག་ད་ཅིག་ང་ཚོ་ཡང་དེང་སང་དེང་དུས་ཀྱི་འཕྲུལ་ཆས་དང་ཅིག་པར་དང་དེ་ཚོ་མ་བརྒྱབ་པ་ཡིན་པ་ཡིན་ན་ཡང་འཛམ་བུ་གླིང་ལ་ཡང་སྟོན་དགོས་རེད་བ། དེ་འདྲ་སོང་ཙང་ཡང་ང་ཚོ་གི་དེ་འདྲ་ལས་བྱེད་བསྟན་འཛིན་གོ་ལེ་སུ་ད། ད་མགྱོགས་ཏོག་ར་ཞིག་ཆོས་ར་ང་རང་གྲོད་ཁོག་ལྟོགས་ཡོད་ཟེར་ད་དེ་ནས་མ། ཨོ། རྣམ་དག་རྡོ་རྗེ་ལགས། ཨ་ནི་དེ་སྐུ་པར་སྐྱོན་ཡ་ད་དེ་ཚོ་བྱས་ཐུགས་རྗེ་ཆེ་ཞུ་ཡ་ཡིན། རྣམ་དག་རྡོ་རྗེ་ལགས། དེ་ནས་ཨ་ནི་ང་ཚོ་གི་ད་དེ་འདྲ་ད་ཅིག་དང་ཞབས་པ་དེ་འདྲ་ཕྱག་རོགས་གནང་མཁན་སྐལ་བཟང་སྒྲོལ་མ་ལགས། ཨ་ནི་ད་ག་ནང་བཞིན་བསྟན་འཛིན་ཉི་སྒྲོན་ལགས། ལྕགས་ལོ་དར་རྒྱས་ལགས། བློ་བཟང་བཀྲ་ཤིས་ལགས། དེ་ཚོ་ཚང་མས་ཀྱི་དཔེ་ཕྱག་རོགས་ཧང་སང་ཡག་གི་ད་ང་ཚོ་ལ་ཡ་གནང་སོང་། ཁོང་ཚོ་ཚང་མ་དང་ཞབས་པ་རེད། ཡིན་པ་ཡིན་ནའི། དོན་གྲུབ་དབང་མོ་རྗེས་ལ་ཡོད་རེད། ངས་ཡོང་བཞག་བཞག་ཡོད། བྱས་ཙང་ཁོང་ཚང་མ་ལ་ཡང་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ལྟ་ཚར་ཡོད་མ་རེད་ཞུ་ཡ་ཡིན། དེའི་རྗེས་ལ་ཡང་ཨ་ནི་ང་ཚོ་གི་ལས་བྱེད་དོན་གྲུབ་དབང་མོ་ལགས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་དོན་གྲུབ་དབང་མོ་ལགས་ཀྱིས་དེ་ཅིག་technically problem དེ་འདྲའི་མང་དཀའ་ངལ་དེ་འདྲའི་མང་པོ་བྱུང་རེད། དེ་ཚོ་དེ་དཀའ་ངལ་འཕྲད་ཡ་ད་ཨ་ནི་ད་དེ་བཞིན་ད་རྣམ་པ་གཞན་པ་ནང་བཞིན་དེ་ནས་ད་ག་ཆེན་གོན་ཐོང་འདྲ་བོ་ཅིག་རེད། ད་ག་ནང་བཞིན་གྱི་དེ་རྣམ་པ་ཚོ་ལ་ཨམ་ཅོག་ལ་ཉན་ཡ་དེ་ཡར་ཕུལ་ཡ་ད་མར་ཕུལ་ཡ་ད་ཡར་བསྡུ་ཡ་ད་དེ་ཅིག་འགྲིག་ཡ་ལ་ཡ་དེ་ཅག་སིང་པོ་འདྲ་བོ་ཅིག་ཡོད་རེད། ད་ཁོ་རང་གིས་དེ་ཆ་ཚང་གནང་སོང་། དོན་གྲུབ་དབང་མོ་ལགས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་སྲིད་བྱུས་ཉམས་ཞིབ་ཁང་ཕལ་ཆེར་ལྷག་མེད་ཨ་སོ་རོ་བྱས་སོ། ད་ལྷག་སྐྱོ་དེ་ད་ང་རང་རང་རེད་ཤི་ད། འདི་བྱས། དེ་ནས་ཨ་ནི་ང་ཚོ་འདིའི་རྗེས་ལ་ཡ་ད་ལྟ་འདི་ད་ལྟ་ང་ཚོ་ཤིམ་ལ་ནས་ད་ལྟ་རེ་ཇི་སི་ཊར་ཅིག་ཕེབས་ཡོད་རེད། གྱཱན་སཱ་གར་ནེ་གི་དང་ཨ་ནི་ཁོ་རང་གི་སྐུ་ཟླ་ཕེབས་ཡོད་རེད། འདི་ལ་ཡ་ཁོ་རང་དེ་བས་ཤིམ་ལ་ནས་དེ་སླེབས་ཡ་ལ་ཡ་ད་ད་ལྟའི་གནས་སྟངས་ལ་ཡ་ཅིག་ཁག་པོ་འདྲ་བོ་ཅིག་རེད། ཡིན་པ་ཡིན་ནའི་དེ་ཁོ་རང་གི་གལ་ཆེན་པོ་མཐོང་ནས་ཡིན་གཅིག་མིན་གཅིག་ཡོང་གི་ཡིན་གསུངས་སོང་ར། སྤྱིར་བཏང་ཁོ་རང་རེ་ཇི་སི་ཊར་ཡིན་དུས་ཙམ་པ་མཛད་འཕྲིན་རྒྱས་པོ་ཞེ་དྲག་རེད་ཤག་ཡིན་པ་ཡིན་ནའི་ཁོ་རང་དེ་གཏམ་བཤད་ཚར་བ་དང་ཐག་ཁོ་རང་ཕེབས་སོང་ར། དེ་འདྲ་བྱེད་དུས་ཙམ་པ་མཛད་འཕྲིན་རྒྱས་པོ་འདི་གས་ཡིན་གི་ཡིན་གི་ལས་དེ་ལ་ཡ་བཅར་བ་དེ་ལ་ཡ་ཨ་ནི་ང་ཚོ་གོ་སྒྲིག་ཚོགས་ཆུང་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། འདིའི་རྗེས་ལ་ཡ་ད་ལྟ་འདི་ཨ་ནི་ང་ཚོ་ད་ད་ལྟ་ཚོགས་འདུ་འདི་ད་ཅིག་སྤྱིར་བཏང་ང་ཚོས་གོ་སྒྲིག་ཞུས་ཡོད་རེད། ཡིན་པ་ཡིན་ནའི་འདིའི་རྒྱབ་ལོགས་ལ་ཡ་མཐུན་འགྱུར་གནང་མཁན་དང་ཅིག་སློབ་སྟོན་གནང་མཁན་དང་ཅིག་ག་རེ་ཞུ་དགོས་རེད། ད་ལྟ་རྒྱབ་སྐྱོར་བྱེད་མཁན་ཨ་ནི་ང་ཚོ་དཔལ་ལྡན་སྲིད་སྐྱོང་རེད། ད་ག་ནང་བཞིན་གྱི་ཨ་ནི་ང་ཚོའི་གི་ཨ་ནི་ཅིག་ཕྱི་དྲིལ་གྱི་བཀའ་བློན་རེད། བདེ་སྲུང་གི་བཀའ་བློན་རེད། ད་ག་ནང་བཞིན་གྱི་ད་ལྟ་དང་པོ་ད་རྣམ་པ་ཚང་མས་མཁྱེན་གཟིགས་ཡོད་ར། ད་ལྟ་ཆོས་རིག་བཀའ་བློན་རེད། ད་ག་ནང་བཞིན་གྱི་བཀའ་དྲུང་ཡིག་ཚང་གི་ཨ་ནི་དྲུང་ཡིག་ཆེན་མོ་རེད། དེ་བཞིན་གྱི་ཨ་ནི་འདི་དང་འབྲེལ་བ་ཡོད་མཁན་གྱི་གཞུང་གི་ལས་བྱེད་མང་པོ་ཞེ་པོ་ཅིག་གིས་ཨ་ནི་ང་ཚོ་ལ་མཐུན་འགྱུར་དང་ལམ་སྟོན་དང་རྒྱབ་སྐྱོར་གནང་ཡོད་རེད། རྣམ་པ་ཚང་མ་ལ་ཡང་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དེ་ནས་ཨ་ནི་ད་ག་བ་འགྲོ་སོང་ད། དེ་རྗེས་ལ་ཡ་ད་རྣམ་པ་ཚང་མས་དེ་ང་ཚོ་དེ་ད་ཅིག་ག་དུས་ཡིན་ནའི་ཊི་བེཊ་ཊི་ཝི་དཔེ་མ་སྲིད་ཀྱི་ང་ཚོ་ལ་ཡ་ད་ཕན་ཐོགས་པོ་དང་ཁོང་ཚོ་སྐུ་ལས་ཞེ་དྲག་ཡོད་རེད། བྱས་ཙང་དེ་གི་ང་ཚོ་དེ་ཚོགས་འདུ་ཚོགས་པ་ནང་བཞིན་ཁོང་ཚོ་ཡ་ད་ཅིག་ང་ཚོ་མཉམ་དུ་ཡ་གཅིག་མཚུངས་ཞུ་དགོས་རེད། ད་ག་ནང་བཞིན་གྱི་དེ་སྟངས་འཛིན་བྱས་དེ་ཚོ་ཀེམ་ར་དང་དེ་ཚོ་སྟངས་འཛིན་བྱས་ལ་ཡ་དཔེ་དཀའ་ལས་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ཊི་བེཊ་ཊི་ཝི་གི་ད་ལྟ་དེ་ད་ལྟ་འགན་འཛིན་བསྟན་འཛིན་འཆི་མེད་ལགས། ཟླ་བ་སྒྲོལ་མ་ལགས། བློ་བཟང་འཇིགས་མེད་ལགས། འཇིགས་མེད་དབང་རྒྱལ་ལགས། ཨུ་རྒྱན་ལྷ་མོ་ལགས། ད་ཨ་ནི་འདི་དང་འབྲེལ་བ་ཡོད་པའི་གི་ཊི་བེཊ་ཊི་ཝི་གི་ཨ་ནི་ལས་བྱེད་ཚང་མ་ལ་ཡང་ང་ཚོ་གོ་སྒྲིག་ཚོགས་ཆུང་གི་ངོས་ནས་ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། འདིའི་རྗེས་ལ་ཡ་ད་ ད་རིང་འདི་ལ་ཡ་དམིགས་བསལ་ཅིག་ཞུ་ཡ་ཅིག་ལ་ཡ་ད་ལྟ་དམིགས་བསལ་ཐུགས་རྗེ་གནང་ཞུ་ཡ་འདི་ཨ་ནི་ད་ལྟ་ཨ་ཞེ་སྐལ་བཟང་ཆོས་སྒྲོན་ལགས་ཆགས་ཀྱི་འདུག་ཨ་ནི་ཨ་ཞེ་སྐལ་བཟང་ཆོས་སྒྲོན་ལགས་ཆ་བཞག་པ་ཡིན་ན་ལས་དོན་གྱི་རྐྱེན་པས་མཛད་བྲེལ་ཞེ་པོ་རྒྱས་པོ་རེད། ཨ་ནི་ཅིག་བཅར་ཡ་འདྲ་བོ་ཅིག་ཆགས་སྤྱིར་བཏང་བཅར་ཡ་འདྲ་བོ་ཅིག་ཅིག་འདི་འདྲའི་འདྲ་བོ་ཅིག་ཆགས་བསྡད་ཡོད། ཡིན་ནའི་ལས་དོན་ཅིག་དང་འདི་འདྲའི་མཛད་བྲེལ་རྒྱས་པོ་ཞེ་པོ་ཅིག་གི་ཐོག་ནས་ཨ་ནི་བཅར་ཐུབ་མ་སོང་སྟེ། ཡིན་པ་ཡིན་ནའི་ཁོ་རང་གི་གཏམ་བཤད་འདི་ཨ་ནི་ཅིག་འདི་བརྙན་ཐུང་གི་ཐོག་ནས་འདུག་སེ་ནས་ང་ཚོ་ལ་སྟོན་གནང་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཡ་ཨ་ནི་ཁོ་རང་ལ་ཡ་ཨ་ནི་སྙིང་ཐག་པ་ནས་ཨ་ནི་ང་ཚོ་གོ་སྒྲིག་ཚོགས་ཆུང་ཚང་མའི་ཚབ་བྱས་ནས་ཨ་ནི་ཐུགས་རྗེ་ཆེ་བྱས་ནས་ཞུ་ཡ་ཡིན། ལགས་འོང་། ཨ་ནི་ད་ཕལ་ཆེར་ཐུགས་རྗེ་ཆེ་འགྲིག་པའི་བཟོ་འདྲ་ཅིག་རེད་ཤག་ར། ད་དེ་ཕལ་ཆེར་དེ་གལ་སྲིད་འདི་ནང་ལོགས་ལ་ཡ་ཆད་པ་དང་ཐོས་པ་དང་ལྷག་པ་དེ་འདྲ་ཡོད་པ་ཡིན་ན་ཨ་ནི་སྙིང་ཐག་པ་ནས་ཨ་ནི་དགོངས་དག་དགོངས་སེལ་ཞུ་ཡ་བྱས། ཨ་ནི་དེ་རྣམ་པ་ཚང་མ་ལ་ཡ་ཨ་ནི་དེ་ཕེབས་པ་ལ་ཨ་ནི་ཐུགས་རྗེ་ཆེ། ཨ་ནི་ཡིན་པ་ཡིན་ནའི་ངས་འབོད་སྐུལ་ཅིག་ག་རེ་ཞུ་ཡ་ཡིན་ཞུ་བ་ཡིན་པ་ཡིན་ན། ད་ང་ཚོ་རྗེས་མ་ཚོགས་འདུ་ཚོགས་དགོས་ཡོད་པ་ཡིན་ན་ཨ་ནི་ད་ད་རིང་གི་འབྲེལ་མཐུད་པ་དེ་ང་ཆགས་བསྡད་ཡོད་རེད། མ་འོངས་པ་གི་འབྲེལ་མཐུད་པ་དེ་ཨ་ནི་རྣམ་པ་ཚང་མ་ཆགས་ཡོད་རེད་བསམ་གྱི་འདུག་ར། བྱས་ཙང་དེ། You all are the next coordinator of the conference. དེ་བྱེད་དུས་ཙམ་པ་ལ་རྣམ་པ་ཚང་མ་ལོ་ཨ་ནི་ཅིག་ next conference དེ་གི་ coordinator ཆགས་བསྡད་ཡོད་རེད། བྱས་ཙང་དེ་གི་ད་ཅིག་ coordinate ཡང་ conference ཅིག་ཚོགས་དུས་ཙམ་པ་ coordinator ཅིག་ད་ཡོང་གི་ར། དེ་མ་ཚོགས་བར་དུ་རྣམ་པ་ཚང་མ་ coordinator རེད་བསམ་གྱི་འདུག་དེ་བྱེད་དུས་ཙམ་པ་ལ་ཡ་ཨ་ནི་རྗེས་མ་ཨ་ནི་ང་ཚོ་ཚོགས་འདུ་རྗེས་མ་ཚོགས་འདུ་དེ་ད་ག་པར་ཚོགས་ཀྱི་ཡོད་ནའི་ཨ་ནི་ཚོགས་ཐུབ་པའི་གི་ཨ་ནི་སྨོན་ལམ་དང་ཨ་ནི་ཡིད་ཆེས་རེ་བ་ཡོད་ཞུ་ཡ་ཡིན་ར། བྱས་ཙང་རྣམ་པ་ཚང་མ་ལ་ཡ་ཐུགས་རྗེ་ཆེ། ལགས་སོ། ཨ་ནི་ཐུགས་རྗེ་ཆེ། རྣམ་པ་ཚང་མ་ཐུགས་རྗེ་ཆེ།